ལེ་ཚན་སྔོན་མའི་ནང་། སྐུ་མགྲོན་ཚོ་མཉམ་དུ་འཛོམས་ནས་གླིང་ག་སྐྱིད་པོ་བཏང་སོང་། དགའ་སྤྲོ་བདེ་སྐྱིད་ལྡན་པའི་ཐེངས་འདིའི་གླིང་ག་ཡི་འགྲུལ་བཞུད་མཇུག་རྫོགས་ལ་ཉེ། ལེ་ཚན་འདིའི་ནང་ངོ་མཚར་གྱི་ལྟད་མོ་དང་ཡིད་འགུག་གི་གཏམ་རྒྱུད་ཡང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། ད་ལ་འདྲ་ཅན་མ་དེ་སུ་རེད་ད་ཡིན། གྲོང་བསམ་གྲུབ། ཨོ། ཨོ་ཡ་ཤ་ཉེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལ་འདྲ་ཅན་བདེ་ཤིང་གོ། ལ་འདྲ་འདྲ་བདེ་དུ་ཆུ་ང་དེ་ན་ལོང་། སྒོ་དང་ཆ་སེ་ལེ་རེད་ཆུ། ཆ་སེ་ལེ་རེད། ལ་ཉེ་མོ་འདྲ་ཅན་བདེ་ཤིང་གོ། ཅི་སེ་བདེ་ཤིང་ཡ། ངས་ལ་ས་བ་ཟིན་འདྲ་ཞིག་ཙམ་མགོ་རྗེས་ནས། ཨོ་ཡ་ད་ང་གཉིས་འགི་ལ། དེ་རིང་ལ་འདི་ཁོ་ཡོད་ས་མ་རེད་ཆོ། ལ། ཡོད་ཆོ་ལ་ལས་འགན་ཅིག་བཙལ་ཞུ་གོ། ལ། ངོ་མ། ལས་འགན་འདིར་ཁྱོད་ཀྱིས་ལྟ་རོགས་གྱིས། དགེ་རྟགས་བཞི། དགེ་རྟགས་བཞི། ཨ་ཡ། ད་དགེ་རྟགས་བཞི་དེ་ང་ཚོ་དཀར་མཛེས་ལ་དར་ཆ་ཆེན་པོ་ཡོད་རེད། རེད་རེད་རེད། དགེ་རྟགས་བཞི་དེ་ད་སྲོལ་རྒྱུན་གྱི་ཞབས་བྲོ་ཅིག་རེད། རེད་རེད་རེད་རེད། ཡག་མོ་ཅིག་ཡོད་རེད། ད་ཕ་ཡོད་དགེ་རྟགས་བཞི་དེ་ངས་གོ་མྱོང་། ད་ངི་རོ་དེ་ངི་རོ་དགའ་སྐྱེ་གི་འགྲོ་གི་གཞས་དེ་དེ་དང་དཀར་མཛེས་ཀྱི་གཞས་ཙི་གེ་ཙི་གེ་འདྲ་མ་རེད། རེད་ལ། རེད། དཀར་མཛེས་ཀྱི་གཞས་དེ་དེ་དྲི་མ་དེ་མོ་མ་འདྲ་འཇམ་པོ་མ་འདྲ་ཆགས་འདུག་གོ་འདུག་ཟེར་གི་འདྲ། ངེད་རང་གིས་དེ་ནི་ཕུ་ནི་རེད་རེད། རེད་རེད་རེད་ཟེར་ལེ། ད་ཤེས་ཀྱི་མ་རེད། དེ་ངེད་ཚོ་ངའི་རྒན་བཀྲ་ཤིས་ལྷུན་རྩེ་ལགས་ཚེ། ཁྱོད་འབྲེལ་བ་དཔེ་ཁྲིད་ནང་ཚེ་བཟོ་ཡོང་ཨ། མགྱོགས་པ་ཅིག་མ་བཟོ་ན་དུས་ཚོད་ཀྱི་ཁོམ་པ་ཡོད་ས་མ་རེད། ཨོ་ཡ། ཨོ་རྒན་བཀྲ་ཤིས་ལྷུན་རྩེ་བཀྲ་ཤིས་བདེ་ལེགས། ད་ལྟ་ངེད་གཉིས་ལས་འགན་ཐོན་ཐལ། དེ་ནས་ངས་ད་ལྟ་ཡི་ངུ་ཚོ་མགྲོན་ཁང་ཆེན་མོ་སྒོ་བརྒྱབ་ནས་ངས་སྒོ་དེ་ལ་ཡོད་གོ། དེ་ནས་ཧར་མགྱོགས་པོ་རྒྱག་ཤོག་ཨ། མགྱོགས་པོ་མགྱོགས་པོ་ཡིན། དེ་རིང་གི་ལས་འགན་དེ་སྤྲང་མོ་ཆེ་འདུག་ཨ། མགྱོགས་ཀྱི་མགྱོགས་ཀྱི། ཏག་ཏག་རེད་ད། ངས་ག་ལ་འགྲོ་གི་མི་ཤེས་ད། འགྲོ་ས་ངས་མི་ཤེས། ད་ནི། ཨ་ལ་རྩེད་མོ་ཡིན། ཁྱོད་གཉིས་འདི། ཨ་ཅེ་དབང་ཆེན་ཡོད་ཨ། ཁྱོད་གཉིས་ཁྲིམས་པ་འགྲོ། ད་ཏག་ཏག་ཙིག་དེ་མིན་ངེད་གཉིས་ག་ལ་འགྲོ་གི་ཤེས་གི། དཀར་མཛེས་ས་ཆ་ཆེན་པོ་རེད་དོ། ཡོ་ཡོ་དགེ། ད་ང་གཉིས་ལས་ཀ་འདུག་ས་ཡིན། ཡ་ཡ་ང་ནང་སང་སླེབས་ཡོང་ཨ། མགྱོགས་པོ་མགྱོགས་པོ་མགྱོགས་པོ། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་རེད། གྲོགས་པོ་རྣམ་པ། ད་ལྟ་ང་ཡོད་ས་འདྲ་བྱས་ན་ད་དཀར་མཛེས་རྫོང་ན་རེད། དེ་རིང་ང་ཚོའི་སྐུ་མགྲོན་ཚོའི་གི་ལས་འགན་གཙོ་བོ་འདྲ་བྱས་ན་དགེ་རྟགས་གཞས་སྦྱོང་རྒྱུ་དེ་ཡིན་གོ། རེད། ཨ་ནི་ད་ལྟ་ངའི་གཡས་ཕྱོགས་ཡོད་པའི་གི་དགེ་རྒན་འདི་འདྲ་བྱས་ན་ང་ཚོའི་ཡར་འབྲོག་ལ་དགེ་རྟགས་ཚོགས་པའི་གི་ཚོགས་གཙོ་རྒན་གྲགས་པ་ལགས་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ད་ང་ཚོའི་དགེ་རྟགས་གཞས་འདྲ་བྱས་ན་ཞིང་ཆེན་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་ལ་ཚུད་ཡོད་པ་མ་ཚད། འདི་འདྲ་བྱས་ན་ང་ཚོའི་གི་ད་དགེ་རྟགས་སྐུ་ཕྲེང་ལྔ་པ་གྲགས་པ་ཡེ་ཤེས་གི་སྐབས་སུ་ཁོང་གི་དགེ་རྒན་སྟོང་ཕུ་རིན་པོ་ཆེ་གི་ད་ཚིག་ཙང་ཨ་ནི་དགེ་རྟགས་གི་དཀར་མཛེས་རྫོང་ལ་ཕར་ད་ཞབས་བྲོ་ལ་སོགས་བསྒྲིགས་ནས་ཨ་ནི་དར་ཁྱབ་སོང་ཟིག་རེད་ཟེར་ར། ད་ལྟ་འདྲ་བྱས་ན་གཞས་སྣ་24ཡོད་རེད་ཟེར་ལེ། རེད་རེད་རེད། དེ་གི་ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་ཕེབས་པའི་སྐུ་མགྲོན་འདི་འདྲ་བྱས་ན་ཡུལ་ཤུལ་ནས་ཕེབས་པའི་བྲོ་བ་བསམ་འགྲུབ་ཟེར་རྒན་ལགས་རྣམ་པ། དྲིན་ཆེ། ཨ་ནི་འདི་འདྲ་ཞིག་ནི་ཆབ་མདོ་སྨར་ཁམས་ནས་ཕེབས་པའི་བཀྲ་ཤིས་ལྷ་འཛོམས་ཟེར་རེད། བཀྲ་ཤིས་ལྷ་འཛོམས། ཁོང་གཉིས་འདྲ་ཞིག་ནི་ད་དགེ་སྟག་གཞས་བཀྲ་མོ་གཞུང་བསམ་དོན་ཟེར་རེད། རེད་རེད་རེད། ད་གྲུབ་དབང་བསམ་གྲུབ་འདྲ་ཞིག་ནི་དེ་རིང་ཁོ་ཚོ་དགེ་རྒན་གང་གི་ཁྱོད་རང་བློ་ལ་དཔའ་ཞིག་ན་ཟེར་རེད། ཁྱོད་ལ་དགེ་སྟག་གཞས་བཙལ་འོང་ལ་རེད། བཀའ་དྲིན་ཆེ། ཨ་ནི་ཡག་མོ་བྱུང་ཤོག་ཨོ་ཡ་སེམས་ཁྲལ་མི་དགོས། ཨོ་ཡ་ཨ་ནི། དངོས་གནས་དྲང་གནས་སྐད་གྲགས་གཏོང་ལེ་དང་། སྐད་གྲགས་གཏོང་ལེ་ད་ངས་གང་ཅིག་ལགས་སེ། ཨ་ནི་བཀྲ་ཤིས་ལྷ་འཛོམས་འདྲ་ཞིག་ནི་ཨ་ན་ཨ་ཅེ་སེང་གི་ལ། ད་ཁྱོད་རང་སུ་གི་སེ་རེ་སུ་གི་རྩ་བ་ཤི་ལེ་མ། སུ་གི་རྩ་ཤི་ན་ཡག་མོ་ཅིག་སྦྱོང་ཆ་ཡིན། ཨོ་ཡ་ཐུགས་རྗེ་གནང་། ཡ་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 ལགས་སེ། ཨ་ནི་འུ་ཚོ་གཞས་གཙང་། གཞུང་གོ་གཙང་རེད། རེད་རེད་རེད་རེད། རྒན་ལགས་ཀྱི་ཁ་མ་ཉན་ནི་ཡི་པ་གི་ལྟ་གི་ཤི་ནོ་ཏོ་ཨ། ཡི་པ་རྒྱ། རེད་རེད་རེད། ཨོ་ཡ། ཡི་པ་གི་སེར་ཁོང་ཁ་མ་ཉན་ནི་རྐང་པ་ལག་པ་ཅིག་ཅིག་ལྟ་གི་ཡོད་ཀྱོ། ཨོ་ཡ་ཨོ་ཡ། ཨ་ནི་ད་ང་ཚོ་མཉམ་དུ་སྦྱོང་ར། ཡ་གྲུབ་དབང་བསམ་གྲུབ་དང་ང་ཚོའི་བཀྲ་ཤིས་ལྷ་འཛོམས་ཡག་མོ་སྦྱོང་ཤོག་ཨ། ཨོ་ཡ་ཤོག་ཡ། ཤོག་རྒྱོ་ཤོག་རྒྱོ། ཡ། ཆོག་རེད་ད་འདི། དེ་རིང་སྔ་དྲོ་ང་གཉིས་ཅིག་ལེན་གི་ཡོད་མ་ཐུབ། ཞུ་སྤྲོད་ཆེ་ན་ཅི་ཟེར། མི་ཤེས་ས་ཆུང་མ་ཟེར། ཁ་པར་མ། ད་རུང་། དེ་རེད། ཁ་གྲངས་ནང་ནས་མི་ཞིག་བཙལ་ནས་ཕ་ཡུལ་དང་འབྲེལ་བའི་གླུ་གཞས་ཤིག་ལེན་རོགས། ཕ་ཡུལ་དང་འབྲེལ་བའི་གླུ་གཞས་ཅིག་འདི་ནས་ཡར་འགྲོ་ན། འདི་ན་དེ་འདི་ན་ས་ས་ག་ཕ་ནི་ནི་ཕར་འགྲོ། རེད། ཁོ་ཚོ་ཕ་ཡུལ་དང་འབྲེལ་སོང་ཟེར་ཅིག་ང་གཉིས་ཀྱི་མཉམ་ནས་ཟེར་དེ་འདྲ་ཡིན་ས་རེད། ང་གཅིག་གི་མཉམ་ལ་ཡིན་དགོས་ས་ཁོམ། ཅིག་རྩ་ན་འགྱུར། ཅིག་རྩ་ཡིན་ད་ནི་ཅིག་ཁོ་ཚོ་དེ་ད་འདི་རུ་ལ་ཁྱོད་ལེན་ཞིག་འདི་རུ་ལེན་མི་ཤེས། ཁོ་ཚོ་འབྲེལ་སོང་ཟེར། ཕར་ཕྱིར་དུ་ཡིན། ཁོ་ཚོ་གི་ལ་ཅིག་མཉམ་དུ་ང་ཚོ་ལེན་ན། ཡང་མིན་ན་ང་ཚོ་གི་ལ་ཡང་ཅིག་འདྲ་འདྲ་ཞིག་ད་དེ། རེད་རེད། ད་གང་ཅིག་ལ་ན་ཟེར་རེད། འདི་བ་སོང་རྒྱུན་ལྡན་ལེན་དགོས་ས་མེད། འདི་བ་སོང་རྒྱུན་ལྡན་མི་ད། ན་ཁོ་དུ། དེ་ན་ཟེར། ཅི་དུ་རུ་སྐྲ་ཡག་མོ་མ་བྱས་ཕ་ཟི་ད། དེ་ལ་ཤ་ང་དེ་རུ་ལེན་གི་ཅི་སྤྲད་འཐེབ་གོ། ཁ་གྲངས་ནང་ནས་མི་ཞིག་བཙལ་ནས་ཟེར་གོ་ར། ཕ་ཡུལ་དང་འབྲེལ་བའི་གླུ་ཞིག་ལེན་རོགས་ཟེར། དེ་ཁྱོད་ཕ་ཡུལ་ག་ནས་རེད། དཀར་མཛེས་ནས་རེད། ངའི་ཕ་ཡུལ་མིང་ནི་རོང་པ་ཚ་ནས་རེད། རོང་པ་ཚ། རོང་པ་ཚ། རོང་པ་ཚ་གི་གླུ་ལེན་ཤེས་ཁྱོད། ཤེས་ཀྱི་རེད། ངས་མི་ཤེས་ཡ། ཨ་ལ། ཆི་ཟིག་ན་ཆི་ཟིག་ཡིན་ན་ཆོག་ཁྱོད་ཕ་ཡུལ། ཐ་མ་ཟིག་ལེན་ཤེས། ཇོ་རོང་མོ་ལེན། ཇོ་རོང་མོ། ཨ་ན་ང་ཕ་ཡུལ་གླུ་ཅིག་ལེན་ན། གླུ་མ་ཚ་ངས་ལེན་ཤེས་ཁེ་སི་མ་རེད། ཇོ་རོང་མོ། ཁྱོད་དཀར་མཛེས་རོང་པ་ཚ་ཁྱོད་གླུ་ཟིག་ལེན་ཤེས་དགོས་ཟིག་ཡ། ད་ཁོ་ངོ་མ་ཤེས་ས་མ་རེད་ཕ་དེ་ཨ་རེད། མི་ཤེས་ནི། རྒྱ་ཤེས་རྒྱ། རྒྱ་ཤེས་རྒྱ། རྒྱ་ཤེས་རྒྱ་མི་ཤེས་སོ། ཡ་བཀའ་དྲིན་ཆེ། ད་ནི་ཡ་ད་ནི་དེ་མིན་ཕ་ནི་ཕྱིར་འགྲོ་ཨ། ཁྱོད་གཉིས་ལྟ་ཡོང་ཨ། བཀའ་དྲིན་ཆེ་ཨ། ཚེ་རིང་། ཚེ་རིང་། ཡ། ཡིན་ན་དེ་ནི་ཆ་ཚང་། ད་ཡིན་ན། ཡིན་ན་མ་ར་དགའ་བོ་ཟིན་གོ་དེ་འདྲ་ཞིག་ཧ་ཡིན། ཁྱོད་ཀྱི་ཅི་ག་འདི་རུ་ཁུ་ཁྲོ་མང་ཁྲོ་གི་དེ་མོ་ལ་ཡིན་ན་ག་རེ། དེ་མོ་གཉིས་ཟིག་ཐུག་སོང་ནི་ར། དེ་ནི་ཧ་ར་རྩ་བའི། རེད་རེད། ངུ་གཉིས། དེ་ནི་ང་ཆ་གི་ཁ་ན་བཞེངས་མཉམ་ལེན་ཟིག་རེད་རེད་རེད། ཁྱོད་ཀྱིས་ཁྱོད་བཙལ་དགོས་ར། ངས་ཁྱོད་བཙལ་དགོས་ར། ཡང་ངུ་གཉིས་མཉམ་དུ་ཡིན་ན་ཁྱོད་བཙལ་དགོས་ར། དེ་འདྲ་རེད་ཟེར། རེད་རེད་རེད། ཆོག་ཆོག་འདི་ན་ར་ངའི་ཆ་རེ་ཡག་ཏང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 ་། གཏོང་དེ་ཆམ་ཆི་རེད། དེ་མགོ་ལ་ཨ་མ་ཡི་ད་འདི་མདའ་ལ་ཨ་མ་ཡི་མེ་ལ། འདི་ན་རུ་བཞེས་པ་ལ་འོ་ལ་ཉི་མ་ལ། དེ་རྗེས་གྲུ་བཞི་ལ་སོང་ལ་ཉི་མ་ལ་ཞེས། དེ་རྗེས་གྲུ་བཞི་ལ་སོང་ལ། ང་དེ་དེར། ང་དེ་དེར། ཡ་ཡ། ཨོ་རྒན་མགོན་པོ་ལགས་བཀྲ་ཤིས་བདེ་ལེགས། ཨོ་ཡ། དེ་རིང་ད་ང་འདྲ་ཡ་ཁ་ཚོན་ནས་ཐེངས་དང་པོ་ཚང་དཀར་མཛེས་ལ་ཡོང་ནས་ཡ། དེ་ནས་ཁྱེད་རང་དེ་ནས་འདི་ན་ཕེབས་པ་ང་ལ་སློབ་ཁྲིད་བྱས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ཨང་དང་པོ་ནས་ཁ་ཚོན་ནས་ང་ཚོ་ད་དཀར་མཛེས་ཀྱི་ད་འཇོག་གི་མཛད་སྒོ་དེ་ཚོ་གི་རེད་ལེ། དེ་གླུ་ཚིག་དེ་ཚོ་ཤེས་ཀྱི་འདུག་ང་། ཨོ་རྟེན་འབྲེལ་དང་པོ་ཟེར། རྟེན་འབྲེལ་དང་པོ་དེ། རྟེན་འབྲེལ། ཡང་དེ་ལ་ཡིན་ན་རྟེན་འབྲེལ་དང་པོ་དེ་རྟེན་འབྲེལ་དང་པོ་གང་ནས་འགྲོ་ན་དགོས་ངེས་ཐིག་ནས་འགྲོ་ཞུས་ཟེར། ཉི་ཟླ་སྐར་ཚོགས་དུས་གཅིག་ཤར་བའི་རྟེན་འབྲེལ་བཟང་པོ་འགྲོ་ཞུས་ཟེར། ཨོ་རེད། ཉི་ཟླ་སྐར་ཚོགས། རྟེན་འབྲེལ་བཟང་། རྟེན་འབྲེལ་ཉེས་པ་གང་ནས་འདྲ་ན་ཟེར། རྟེན་འབྲེལ་ཉེས་པ་གང་ནས་ཟེར་བར་སྣང་གང་ནས་འདྲ་ཞུ་བར་སྣང་ཁ་ རེད་རེད་རེད། བར་སྣང་ཁ་ནང་། ལན་ཆགས་དང་ནོར་བུ་འཇའ་ཚོན་ཤར་བའི་རྟེན་འབྲེལ་བཟང་པོ་འདྲ་ཞུ་ཟེར། ཨོ་ཡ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 ། ལགས་སོ་ལགས་སོ། དེ་ནས་རྟེན་འབྲེལ་གསུམ་པ་གང་ནས་འདྲ་ཟེར་ཕུན་ཚོགས་སྟེང་དུ་འདྲ་ཞུ་ཟེར། ཐབས་དང་ཤེས་རབ་གཉིས་མེད་རོལ་པའི་རྟེན་འབྲེལ་བཟང་པོ་འདྲ་ཞུ་ཟེར། ཨོ་དེ་ རྟེན་འབྲེལ་བཟང་པོ་འདྲ་ཞུ། བཀའ་དྲིན་ཆེ་རྒན་ལགས། དེ་ནས་ད་ཁྱེད་རང་ང་ཁྱེད་ཚོ་གི་ར། གླུ་འདོན་གྱི་དེ་ལྟར་ཞབས་བྲོ་འཆམ་གྱི་ཅེས་ང་ལ་བཙལ། སློབ་ཁྲིད་བྱེད་རོགས་བྱས་ན། དང་པོ་གླུ་འདོན་གི་འདུག་ཞབས་བྲོ་དང་པོ་འཆམ་བཞག་ནས། མགོ་མ་གླུ་འདོན་རེད། ང་གླུ་དང་པོ་འདོན། གླུ་འདོན་རྒྱུ་ཞབས་བྲོ་འཆམ་གྱི་བྱས་ན་ཕལ་ཆེར་ཡག་པོ་རེད་བསམ། རེད་རེད་རེད། གླུ་འདོན་རྒྱུ་དེ་ཞབས་བྲོ་འཆམ། དང་པོ་ནི་རྟེན་འབྲེལ་དང་པོ་ཟེར་དང་འདི་རྒྱག་འགྲོ་གི། ཡེ་མ་ཝ་ལ། རྟེན་འབྲེལ་དང་པོ་གང་ནས་ལ་འདྲ་ན། ཡོ་ན་བ་གུ་ངན་དེ་ནས་འདྲ་ཞུ་ལ་ལས་ཟེར། ཡེ་མ་ཝ་ལ། ཡ་ད་ཀ་ཚ་དེ་ཅེ་ལ་ཤ་ཡེ། ཡོ་ན་ཡེ་རྟེན་འབྲེལ་བཟང་པོ་འདྲ་ཞུ་ལ་ལས་ཟེར། ཨ་དོ་ར་ལ་ཞིག་རེད། ཨོ་ང་ཕོ་གར་དེ་ནི་འདི་ད་ཅི་ཟེར་དུ་བ་འཆང་ང་ཕོ་མ་རེད་དེ་ང་ཕོ་གར་འཆག་ཏུ་དུ་ནོ་ལ་ཟེར། ཨོ་རེད། དེ་ནི་ཁོ་འདི་ད་ཡིན་རྒྱ་ད་ར། ད་ཤེས་སོང་། ད་པུ་མ་ཅི་ཡིན་བ། ད་ཐེངས་ཅི་ཡིན། དང་ཐེངས་ཅི་ཡིན། ཨ་ཡ་ཡ་ཡ། ཨ་ཟུ་དེ། ཨ་ཟུ་དེ། ཨ་ཡ། དེ་ཡིན་མི་ད་མང་པོ་མ་ཟེར་ན་འོང་བློ་བཟང་མ་ར། རེད་རེད་རེད། ཡེ་མ་ཝ་ལ། རྟེན་འབྲེལ་བཟང་པོ་གང་ནས་ལ་འདྲ་དང་། ཡོ་ན་ཡ་གུ་ངན་དེ་ནས་འདྲ་ཞུ་ལ་ལས་ཟེར། ཡེ་མ་ཝ་ལ། ཡ་ད་ཀ་ས་དེ་ཅེ་ལ་ཤ་ཡེ། ཡོ་ན་ཡ་རྟེན་འབྲེལ་བཟང་པོ་འདྲ་ཞུ་ལ་ལས་ཟེར། ཤོར་འགྱོ། འདི་མོ། ཨ་ཀྱེ་ལེ། ཁྱེད་གང་ནས། གང་ནས། ཕ་ཡུལ་གང་ནས། ཕ་ཡུལ་སྡེ་དགེ། འདི་ན་ཅི་ཡོད་ནི། ཁ་རུ་ཁ་རུ། གང་ཟེར་ན་ད་ད། སྡེ་དགེ་མ་ཆགས་སྡེ་དགེ་ཆགས། ངོ་ཚ་སྟེ། དེ་ར། ང་གཉིས་གླུ་ཟིག་མཉམ་ལེན་ཡིན་ན། ཨོ། ངས་གླུ་ལེན་མི་ཤེས། ཁྱེད་ང་འདྲི་བཞག་ན་ངས་ཁྱོད་བརྩམས་ན། ལྷ་སྐྱིད་ཀྱིས་ཁྱོད་གླུ་ཅིག་བརྩམས་ར། རེད། ལྷ་སྐྱིད་དང་མཉམ་དུ་མཉམ་ལེན་ཟེར་ན། ང་ཅི་དེ་རིང་ཕྱི་དྲོ་ལེན་གི་ཟིག་ཡོད་རེད་ད་རེད། ཁ་དྲོ་ནང་ནས་མི་ཞིག་བཙལ་ནས་དེ་ཕ་ཡུལ་དང་འབྲེལ་ནས་གླུ་ཟིག་དགོས་ག་ཟེར། དེ་ཁྱོད་ཕ་ཡུལ་དང་འབྲེལ་ནས་ཡིན་ན་ཆོག་རེད། ངས་ཕ་ཡུལ་དང་འབྲེལ་ནས་གླུ་ཡིན་ན་ཆོག་རེད། ཁྱོད་ཕ་ཡུལ་སྡེ་དགེ་ན་ཁྱོད་གླུ་ལེན་ཤེས། ཕ་ཡུལ་སྡེ་དགེ་གི་གླུ་ལེན་ཤེས། ཕ་ཡུལ་སྡེ་དགེ་གླུ་ལེན་ཡ། རྒྱ་ཡ་རྒྱ་ལེན་ཤེས་ས་རེད། ཁྱོད་ངའི་གླུ་ལེན་ཤེས་ཀྱི་མ་རེད་ཨ་ཅེ། དེ་ཁྱོད་གླུ་མང་པོ་གོ་མྱོང་། རེད། ཁྱོད་གླུ་ཅི་ཟེར་གི་ལ་ད། ཁྱོད་གླུ་ཉན་གྱི་གྲོགས་དགའ་པོ་ཡོད་ཟེར་བ་འདྲ། གླུ་ལེན་ཤེས་ཀྱི་འདྲ་ཡོད། ཐུང་ཐུང་འདྲ་ཡོད། ཐུང་ཐུང་མེད། ཡ། དེ་ནི་ད་ཁྱོད་ཀྱིས་བཙལ་དགོས་ཀྱི་རེད་པ། ཨ་ཅེ། ང་དཀའ་ངལ་ཆེ་སོ་དགོས། ངས་ཁྱོད་ལ་ང་གཉིས་གླུ་ཟིག་མཉམ་ལེན་ཡིན་ན་ཆོག་ག་མཉམ་པོ། མཉམ་པོ། ཁྱོད་ལོང་དེ། དགོས་པ་ག་ལ། དེ་ཁྱོད་ལེན་ཤེས་ཀྱི་ར། ཚིག་ཁ་ཐུང་ཐུང་ཟིག་ཤེས། དེ་དགོས་པ་ཁོས་ཅི་ཅི་ར་དེ་ཅི་ར། ཆོས་ཀྱི་བསྟན་པ་དར་ས་རེད་ཟེར་ར། ཆོས་ཀྱི་བསྟན་པ་དར་ས་ཟེར་ན་རེད། དེ་ནི། དགོས་པ་ཁོང་ལོ་ཆོས་ཀྱི་བསྟན་པ་དར་ས་རེད། དེ་ན་ལྷ་ཡུལ་འདྲ། དེ་ན་ལྷ་ཡུལ་འདྲ་ཡ། དེ་ན་ལྷ་ཡུལ་འདྲ་ཟེར། ནོར་བུ་ས་མ་རེད་ནི། དེ་ན། ནོར་བུ་ས་ངའི་ཕ་ཡུལ་རེད་ཟེར་ར། ཨོ་དེ་ན་ནོར་བུ་ས། དེ་ན་ནོར་བུ་ས་ངའི་ཕ་ཡུལ་རེད་ཟེར་ར། ཨོ་དེ་ཡིན་ན་ཡ། དེ་དགོས་པ་གང་ལ་དེ། ཆོས་ཀྱི་བསྟན་པ་དར་ས་རེད་ཟེར། ཨ་ཡ། གཅིག་གཉིས་གསུམ། དེ་དགོས་པ་གང་ཡོད་ཆོས་ཀྱི་བསྟན་པ་དར་ ས་རེད། དེ་ནས་མི་ཤི་ག་ཡ་བཀའ་དྲིན་ཆེ། ཡག་པོ་འདྲ་ལེ། བཀའ་དྲིན་ཆེ་ཡ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། ཨོ་ཡ་ཡ་ཚེ་རེད་ཨ། ད་རུང་ཁྱོད་གཉིས་རྩ་རེད། རེད། ང་གཉིས་ཀྱི་ཧ་ར་ཏུ་ཉོ་དེ་ཡག་པོ་འདུག་ཏུ་ཙམ་ན་སྐྲག་མ་ཤེས་ས་ཡོད་ཟེར་ཏེ། རྒན་ལགས། ད་རེས་ང་ཚོ་ཕ་ཡུལ་དང་འབྲེལ་སོང་ཟེར་གི་དོན་དག་གླུ་ཅིག་ཁྱོད་དང་མཉམ་དུ་ལེན་ན་ཆོག་རེད། སྐྱ་འགྲམ་དུ་ད། འགྲོ། ཁ་ཤི། ཨའི་ཕེ་ཤི་ཤི་ལ། ཕེ་ཤི་ཤི་ལ། ཕེ་ཤི་ཤི་ཕེ་མི་གི་ཐབས་ཤ་གོང་སོང་འདི་ད། ཡིག་ཕ་ཆི་ཅིག་མང་ལ་འདྲ་གྲངས་ཤི་ས་རེད། དེ་ཤི་ས་ཁུ་གོ། དེ་ཤི་ས་ཡོད་དེ་ཤི། ཐ་ལན་ཅི་ས་ཚང་མ་ལོ་ཉོ་ཏག་ཏག་རེད། ཕ་ཡི་ཁུ་འདི་ཁུ་དྲག་ལོ་མི་ཤི་གི། ཅི་བསམ་ནས་གི་མང་ལ་དེ་ཕ་ཆི་ཅི། ད་མང་ཟིག་བྲོ་འགྱོ་བརྙན་འཕྲིན་འདི་ཤར་ནང་ཟིག་བརྙན་འཕྲིན་ཟིག་དང་ངོ་ཚ་འདྲ་ཡོད། ཁ་ཡོད་མ་རེད། ག་རེ། དུས་ད་རེད། བྲོ་འགྲོ་ཤི་ད། ཨ་ནེ། འཇོ་འཇོ་ཅི། བཀྲ་ཤིས་བདེ་ལེགས། བདེ་མོ། ཁྱེད་ཕ་ཡུལ་གང་ནས་རེད། བདེ་ལེགས། ཉག་རོང་། རེད། ང་གཉིས་དེ་ལས་དོན་ཟིག་ཡག་གི་ད་རེད། དེ་གི། དེ་ཁྱེད་ང་གཉིས་ཟིག་བརྩམས་ན། ཡ་ཡ། ཁྱེད་ཚོའི་ཕ་ཡུལ་གི་གླུ་ཟིག་ཡིན་ན་ཆོག་ཕ་ཡུལ་ཅིག་ཡིན་ན་ཆོག་དམངས་གཞས་ཟིག་ཡིན་ན་དེ་ལས་བཟང་གི། ཀ་མ་ཡ། དེ་སྤྲོ་ལ་རྡོ་འདྲ་འདྲ་ཡོད་ཀྱི་ར། ཡོད་ཀྱི་རེད། ཅི་འདྲ་རེད། མི་རིགས་ན་ཟིན་སོང་བ། ཅི་འདྲ་རེད། ད་ང་མི་ཅི་ཁ་དྲོ། ཁི་ཤི་ཅི་ད་ངས་ཀྱང་འཛིན་འགྲོ། ཉུང་ཉུང་ཅི་ཉུང་ཉུང་ཅི། ཡ། དེ་རུ་རྟེན་འབྲེལ་ཡག་པོ་རེད། དེ་ང་གཉིས་ཆུ་ཆུང་ཆུ་དྲོ་ར། ཀ་མ་ཡ། ཀ་མ་ཟ་བོ་བོ། སོ། སོ་ཉི་མ་སེར་པོ་ཤ་ནི་ཤ། ཨ་འདྲ་གི་རེད། ཨ་འདྲ་གི་ན་མི་རྒྱ་མ་ཞོག་ཨ། ཨ་འདྲ་སུ་ཚ་མ་རེད། ཨ་འདྲ་རེ་ཆི་ཨ་འདྲ་རེ་ཆི་ཞོག་ཞོག་ཨ། ཨ་འདྲ་ཕི་ལ་ཀྲུང་ཧི་མ་ཞོག་མོ་ལྟ་ས་མ་ཡོད་ལ། ཡ་ཡ། ཨ་འདྲ་སོ་ཚ་ལ་མ་རེད། དེ་རེད། ཆུང་ཆུང་འདྲ་ཆི་ཞོག་ཨ་འདྲ་ཞོག་རེ་ཆུང་ཞོག་དེ་རེད། ཡ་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 ཡ། ཨོ་མ་ཡེ། ཅི་ཡོད་ད་པའི་བུ་ལ་རུ་ལ་ཉི་མ་ལ་ཅི། དེ་འདྲ་ཡི་ཅི་བྱ་ཡི་ལ་ཉི་མ་ལ་ཅི། དེ་འདྲ་ཡི་ཅི་བྱ་ཡི་ལ། མདོ་ན་རུ་ཞེས་པ་ལ་འུ་ལ་ཉི་མ་ལ། དེ་ར་དེ་ནི་ལ་སུ་ལ་ཉི་མ་ལ་ཞེས། དེ་འདྲ་ཅིག་གོ་ཆོག་ག་ཨ་འདི་རེད། ཕ་ཀོ་ར་ཀོ་རྒྱུ་ནི་ཡོད་མ་རེད། ཀོ་ར་ཨ་འདྲ་བཟོ་འགྲོ་བཅུག་ལ་རེད། ཨ་འདྲ་རྒྱ་མི་ཉན་ལ་རེད། ཨ་འདྲ་བཟོ་ཚར་ལ་མ་རེད། ཨ་འདྲ་བཟོ་ཡག་རེད། ཆོག་ཆོག་ཆོག་དེ་རེད། ཡ་ཡ། ཨ་འདྲ་བཟོ་མ་བཞག་ཨ་འདྲ་བརྗོད་བརྗོད་མ་རེད་ཨ་རེད། དེ་ཡ། ཕ་བརྗོད་བརྗོད་ཡོད་མ་རེད་ཟེར། ར་ཀོ་བ་དེ་ཨ། ཡ་ཡ་ཡ། འདི་གཡོག་གི་འདི་ཕི་ཁུ་འགྲོ་རེད་རྒྱ་མ་ཞོག་ཨ། ཡ་ཡ། འདི་ཕི་ཁུ་འགྲོ་ལ་མ་རེད། ཨ་འདྲས་བཟོ་གི་དེ་ཨ་འདྲས་ཅིག་ཤོག་འདི་ཁུ་རུ་བཞེས་གི་དེ་རེད་ཨ། ཡ་ཡ། དེ་ཨ། ཨ་མ་ཡེ། ཅི་ཡོད་དག་པའི་བུ་ལ་རུ་ལ་ཉི་མ་ལ་ཞེས། དེ་འདོད་ཡི་རྗེ་བཞག་ཡི་ལ་ཉི་མ་ལ་ཞེས། དེ་འདོད་ཡི་རྗེ་བཞག་ཡི་ལ་ཞེས། དེ་ནི་ང་པོ་འདྲི་འགྲོ་སོ། འགྲོ་སོ། དཀའ་ལས་ཆེ་ད་རྒན་ལགས། འོ་འདྲ་བ་སོང་འདྲ། འོ་འདི་གང་གང་ཟེར་ཐེངས་དང་པོ་ཕེབས་ལ། རེད་རེད་རེད། ད་རྒན་ལགས་ཞོག་གོ་ངོ་མ་ངེད་གཉིས་ཞོག་གོ། ཡ་ཡ་ཡ་ཡ། དཀར་མཛེས་ལ་ཐེངས་དང་པོ་རེད། ཨོ་ཁེ་ཐེངས་དང་པོ་རེད། དཀར་མཛེས་གི་ད་ཡུལ་ལྗོངས་ཟེར་ན་འདྲ་ཁྱིམ་གཞིས་ཟེར་ན་དང་དེ་ཤུགས་ད་སྤྱིར་བཏང་ཡིན་ན་ད་ང་རང་ཉིད་ཡིན་ན་ད་ང་རང་ཡོང་པ་ཟེར་རེད། གཡུང་ཙམ་མོ་དེ་འདྲ་རྫོགས་འདྲ་རེད། དེ་ནས་ང་ས་ཆ་བོད་ལྗོངས་ཀྱི་ས་ཆ་མང་པོ་འགྲོ་མྱོང་རེད་ཤེས་ན། དེ་ནས་དཀར་མཛེས་ཨང་དང་པོ་ཡིན། དེ་ནས་དཀར་མཛེས་ཀྱི་གླུ་དང་དཀར་མཛེས་ཀྱི་གཞས་ཟེར་ན། དངོས་གནས་དྲང་ནས་ཁྱད་ཆོས་ཡག་པོ་ལྡན་པ་ཅིག་བཟོ་གི་རེད་ལེ། རེད་རེད། དེ་ནི་མི་ལ་གཤིས་རྒྱུད་ཡག་པོ་ཅིག་བཟོ་གི་རེད། དེ་ནི་ཡུལ་ལྗོངས་ལ་དཔེ་མི་སྲིད་པ། ད་རྩྭ་ཐང་བལྟས་ན་དེ་རེད། གངས་བལྟས་ན་དེ་རེད། མེ་ཏོག་བལྟས་ན་དེ་རེད། དངོས་གནས་དྲང་ནས་གི་ད་བོད་ཁ་བ་ཅན་ཅིག་གི་རྒྱན་ཆ་ཟིག་རེད་གི་སང་ཟིག་དེ་འདྲ་ན་རེད་གི་རྒན་ལགས། ད་དེ་འདྲ་རེད་གི། དེ་ནི་དེ་རིང་ཁྱེད་རང་ཨ་ན་ཕེབས་ནས་ང་ལ་སློབ་ཁྲིད་བྱས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ད་གནའ་སྔ་མ་གི་དང་ཨ་འདྲ་རེད། ད་དེ་དུ་གནའ་སྔ་མའི་གི་གཞས་མགོ་མགོ་སྔ་མ་སྔ་མ་གི། ད་དུ་གནའ་ང་རྗེ་ཆུ་ང་རྗེ་ཨ་ཕ་ཨང་རྗེ་གི་མཆོག་ཟིག་ད་པི་གཞས་སྔ་མའི་གི་དེ་རེད། ཡ་ཡ་ཡ། དེ་ནས་དེ་ཨང་རྗེ་གི་མཆོག་རེད། ང་རྗེ་བོད་གི་ཆུ་ཤུ་གི་པི་པི་མཆོག་འགྲོ་པི་པི་མཆོག་འགྲོ་དེ་རེད། རེད་རེད་རེད། དེ་ནས་ད་དེ་ནས་ཡོད་དེ་ནི་ཚིག་སྔ་མ་གི་རེད་དོ། སྔ་མའི་ཚིག་སྔ་མ་གི་ད་སང་ལོ་ཆི་སང་སང་དྲན་མི་སོ་ཆུང་ཆུང་རིག་གི་གཏོང་ཤེས་གི་མ་རེད་རོ། ད་དེ་གཏོང་མི་ཤེས། གཏོང་གང་མི་འདུག་ད་ལོ་ན་ནིང་ད་ལོ་ཆ་ཟེར་གི་ནང་ནས་ལོང་བཞེས་དེ། དེ་བོ་མཆོག་ལ་རེད། བར་སྐབས་ཅིག་ལ་གཞས་མ་མཆོག་ལ་མ་རེད། དེ་རེད་མང་པོ་གི་མི་ཤེས་ལ་རེད་ལ། ང་ཅི་ལ་ཆུ་བོ་ཅིག་མཆོག་ས་འགྲོ་ཆུ་བོ་ཅིག་མཆོག་ས་ལྟ་གི་རེད་ལ་དེ་མ་རེད། གཞས་དེ་མ་རྩ་གཞས་རྩ་ཤེས་འགྲོ། ཡ་ཤེས་ཡ་ཤེས། ད་རིང་དངོས་གནས་གོ་སྐབས་བཟང་པོ་ཅིག་རོ། ད་ད་རིང་ངོ་མ་བཀའ་དྲིན་ཆེ་པོ་ཡིན། ཨ་མ་མཆོག་གི་ཁྱེད་རང་དེ་ནས་ཡོང་ཆེ་ང་ལ་ཁྱེད་ཚོ་ཕ་ཡུལ་གི་དེ་མ་གཞས་དེ་འདྲ་བཟོ་རུ་ཡེ་དངོས་གནས་བཀའ་དྲིན་ཆེ་པོ་ཡིན། ཐུགས་རྗེ་གནང་། དེ་ཤེས་དེ། དེ་ན་ལ་ཀ་མ་ཡ། 扎西德勒。 从北京过来，这是我的朋友，想跟你们合个影。 ཨོ་ཨོ་ཨོ། ཁ་གྲངས་ནང་ནས་མི་ཞིག་བཙལ་ནས་བཟོ་གི་ར། ཕ་ཡུལ་དང་འབྲེལ་བའི་གླུ་ཞིག་ལེན་རོགས་ཟེར། 哦，好的，我试一下，可以。 ཨོ་ཁེ། ཚོང་རྒྱབ་ཚོང་ག་རེ་ཟེར་ན། རེད། ས་དེ་ཨོ་ཙི་རེད། 是这个吗？ ཁྲང་ཁྲང་ཁ་མོ། ཞོ་ཙེ་ང་ལ་ཡར་དང་། 是这个吗？ ཐག་རིང་ལྗོངས་ནས་མི་འགྲོ། ཧོ་ལ་ཐང་གོ་ནས་ལས་ཡོང་། 是这个吗？ ཤར་དེ་ཁྲོང་ཁྲོང་དཀར་པོ། ཞོ་ཙེ་ང་ལ་ཡར་དང་། ཐག་རིང་ལྗོངས་ནས་མི་འགྲོ། ཧོ་ལ་ཐང་གོ་ནས་ལས་ཡོང་། ཐག་རིང་ལྗོངས་ནས་མི་འགྲོ། ཧོ་ལ་ཐང་གོ་ནས་ལས་ཡོང་། ཧ་ཧ་ཧ། ཐག་རིང་ལྗོངས་ནས་མི་འགྲོ། ལས་ཐང་གོ་ནས་ལས་ཡོང་། 扎西德勒。 ཨ་ཧི། པ་རྒྱ་ཆོ་ལུ་ཅེ་ཅེ། ཡ་ཅི་པ་ཙི། ཡ། ཡ། ཨ་རྒྱ་ར། ཀ་ངས་ཅི་ནི་རྒྱ་ཤི། ཨ་ཀ་ཅི། ཆ་ཙི་རྒྱ་རོ། ཆ་ཙི་རྒྱ་རོ། པ་ཁ་རོ་རྒྱ་པ་ཁ་རོ་རྒྱ་ཆོ་མ་ད། པ་ཁ་རོ་རྒྱ་ཆོ་མ་ད། ང་དེ་ན་ལེན་གི་ཅི་ཡོད་རུ་གོ། དེ་མཉམ་དུ་འགྲོ་དགོས་ར། པ་རྒྱ་ཚ། རྒྱ་ཚ། ད་ཆུ་ང་རོ་པ་ཡོད་དགོས་རུ་གོ་ད་རེད། ར། ང་གཉིས་འདི་ན་རེད། ཁྱེད་རང་ལས་འགན་ཟིག་ཡོད། ཁ་གྲངས་ནང་ནས་མྱི་ཟིག་བཙལ་ནས་དེ་གི་ཕ་ཡུལ་གི་གླུ་ཟིག་ཉམས་ལེན་དགོས་གི་ཟེར། ཁྱོད་ཕ་ཡུལ་གང་ནས་རེད། ང་ཕ་ཡུལ་ཉག་རེད། ཉག་རོང་ནས། དེ་གི་ཉག་རོང་གི་ཕ་ཡུལ་གི་གླུ་འདྲི་ཁྱོད་ཤེས། ཐུང་ཐུང་ཟིག་ཡིན་ན་ཆོག་ཆི་ཟིག་ཡིན་ན་ཆོག་ཆི་ཟིག་ཡིན་ན། ད་འདི་ངི་ཚོ་རོགས་པ་གི་ད་རྒྱ་ཆི་ཚེ་རིང་གི་གླུ་ཡོང་ཤི་ན། ཧུ་འདི་ཧུ་འདི་ཧུ། ཡ་ཡ་ཡ། ད་ཧུ་ཧུ་འདི། མཉམ་ལེན་ཡིན། བཟུང་ཤོག་བཟུང་ཤོག་རེད་དེ། ད་མ་ང་དབུ་འདི་ཁོ། འདི་ ཁྱོད་ཡོད་དེ་སྤྲང་ཤེས། ངའི་སྤྲང་འདི་ཡོད། ཡ། ད་བཟུང་དགོས་ར། ད་དེ་རང་། ཤོག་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 ད་ཁོ་ཅི་ཚོ་མི་ཤེས་རེད། མཉམ་པོ་གཉིས་ལ་མི་ཤེས་ཚོ་མི་ཤེས་རེད། ཤོག་ཡ་ཡ་རྒྱུགས་ཤོག་རྒྱུགས་ཤོག་ངོ་ཚ་ཡོད་མ་རེད། ད་ཚོ་ཤེས་མ་རེད། ཁོ་ཚོ་རྐང་ཚོ། ཁོ་ཚོ་མི་ཤེས་ངས་ཅི་ཚིག་ག་འདི་ཤོད། ག་རེ་ག་རེ་ང་མཉམ་དུ་སྡོད་དགོས་ར། ཁྱོད་ཁེ་རེ་མ་རེད་ད། མཉམ་པོ་འདི་ཤོད། མཉམ་ལེན་རེད་མཉམ་ལེན་རེད་སེམས། ཝའི། ཁྱོད་ང་ལ་བརྩེ་གཏོང་ཤེས་ཡ། ཨ་ཕ་ཉི་ཉོ་དགའ་བའི་མི་ཟན་ཅེ་རེད། ཨ་ཕ། ཨ་ཆོག་རེད། ཆོག་རེད། དེ་ནི་ངའི་དང་པོ་ང་ལ་ཁུ་ཚ་ཡ་རེད། རེད། ད་ང་ཚོ་ཕ་ཡུལ་གྱི་ལ་ཁུ་གྲ་མ་ཤེས་མི་འདུག་ཡིན་ན་ཡང་ང་ལ་ཁུ་ཤེས་འདུག་རེད་རེད་རེད། རེད། དེ་ནི་ཡ། དགའ་སི་དགའ་སི། ད་ནི་ཚུལ་ཤེས། འདི་ན་ཆོག་ནི་རེད། རེད། དེ་ནི་མཉམ་ལེན་རེད་ཆོག་ད་སུ་འདི་ཨ་ཕ་ཉི་ཉོ་དགའ་བའི་མི་ཟན་ཅེ། ཁྱོད་འགོ་བ་ཅུ་འདྲ། ད་ལྟ་ཐུ་ཐུ་འདྲ། རེད། ད་འདྲ་མ་འདྲ་ང་འདྲ་ཨ་ན་ད་རེད། ང་ཨ་ན་ད་རེད། འདྲ་འདྲ་གོ་མ་འདྲ། མི་ཟེར་ནི་འདི་འགོ་མ་ཅི་མི་ཡ་ཕ། གཅིག་གཉིས་གསུམ་ར་ཆང་ཚོང་ཞིག་ཐ་ཚོང་ར། གཅིག་གཉིས་གསུམ། ཆང་ཚོང་ཞིག་གི་ཐ་ཚོང་ནས་བཟང་མ་མྱོང་པའི་མ་མའི་ཚན་པ་ལ། ད་ཁྲུ་ཆུ་ཡི་རེ་སྒུག་གི་འདུན་མ་བྱུང་བུ་སེམས་ཀྱི་ཡ་ཆེ་ལ། ངས་ཁྱེད་ལ་ཞེ་འཁྲེང་སེམས་ཀྱི་མཆོད་པ་ཕུལ། ཞོག་ཞོགས་པ་ལ་སོང་དོན་དུ་ལོང་ལོང་ད་སྒོར་དུ་ཆུ་ཡི་ཀི་སོ་ཡི་བཏུབ་པའི་དོན་དྲན་ཡིན་ལ་སོང་དུ་ཀྱི་མི་ཚེ་ཁྲིམས་པ་ཀི་ཡུ་ཡེ་རུང་བྲལ་བ། ལྗོངས་རོགས་སེམས་ཀྱི་ཡ་ཆེ་ལ་ཁྱེད་རང་གང་ཁང་བདེ་ལ་བསམ་རང་ཅག་གྲོང་ཡི་གཏོང་ཡེ་ཤེས་ཀྱི་ཕུ་ནུ་མོ་ཧྲ་ཚོ་ཁྱེད་རྣམ་པ་ཕུང་ཁམས་བདེ་མོ་ཡིན་ལ། ཨོ། ཡ་སྐད་ཆ་ཆེ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་དེ་རང་ང་ལེན་ཤོག་སོང་། ཁྱོད་ཕ་ཡུལ་ག་ནས་ཡིན། ཕ་ཡུལ་ཉག་རོང་། ཕ་ཡུལ་ཉག་རོང་། དེ་ནས་བརྙན་འཕྲིན་འཕྲུལ་ཆས་མདོག་སྤྲོ་པོ་མདོག་འདི་ཤོག་ཨ། དེ་ནས་ཕ་ཡུལ་ཉག་རོང་ནས་ཡོང་པའི་མིང་ལ་ཅི་ཟེར། ངའི་མིང་ལ་བསོད་ནམས་དབང་འདུས། བསོད་ནམས་དབང་འདུས། ན་ལྷ་གཞུང་གི། ཐོང་ཁ། ཐོང་ཁ་གཞུང་གི། ཐོང་ཁ་གཞུང་། ཨོ། ལ་ཡོང་ལེན་མཁན་དང་མཉམ་དུ་མཉམ་ལེན་ཡིན་ན་འཚོ་བ་ཅི་འདུག་འཚོ་བ་དེ་སེམས་སྐྱིད་པོ་ན། རིང་མིན་གཉིས། དགའ་སྤྲོ་གླིང་ག་བཀྲ་ཤིས་བདེ་ལེགས། དགའ་སྤྲོ་གླིང་ག་ང་ཚོ་མཉམ་དུ་ཆང་ལ་ལོག་ཟེར་ཨ། དགའ་སྤྲོ་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ལ་ལོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཨ། ཡ། ད་ང་གཉིས་གླིང་ག་རྫོགས་གྱུར་ད་ཉི་མ། དེ་རིང་ཕལ་ཆེར་ད་ཉི་མ་ཚེ་གི་དེ་ང་གཉིས་འདི་བཀའ་དྲིན་ནང་ནས་སོང་ར། ལ་ད་ལྟ། འདི་གི་རོགས་པ་གཉིས་ཐུག་དེ་ད་རྒྱ་རུ་ཅི་ཐུག་དེ་ནས་བྲོ། བྲོ་ཡི། ད་ཕལ་ཆེར་ལོ་ལྔ་རེད། ད་ཕལ་ཆེར་འགྲོ་ཚར་གྱི་རེད། རེད་བྲོ། ཨོ། མོ་ཟི་ལོན་ཐ་ཡ། ད་ད་ད་མོ་ཟི་གི་དེ་རང་ཨོ་ཅི་ར། ད་ཕལ་ངས་ཅིག་དྲ། ཨོ་ཡ། དེ་རང་ང་གཉིས་ཀྱི་གླིང་གིན་ད་མ་འཛག་ནི་རེད། ཝུ་ཧུ། འགྲོ་སོང་འགྲོ། རེད་ད་ད་ལྟ་འདྲ་ཞིག་ནི་ང་ཚོའི་ཨ་ཅེ་ཇོ་དགའ་གི་བཀྲ་ཤིས་ལྷ་རྫོང་ལ་གྲོགས་མོ་རྩ་ཐི་ལ། རེད་རེད། རེད་ཨ་ནི་དྲི་བ་གསང་སྒྲོག་ལ་ཡ་རྒན་མགོན་པོ་གི་ཡང་མོ་རྩ་ཐི་ལ་རྒན། རེད་རེད་རེད་རེད། དྲི་བ་གསང་སྒྲོག་གི་གཞུང་ཏོག་ཅི་འདྲ་ད། ཉ་ཏི་ཉ་ཏི། ཡང་འོང་། ལུག་ཟོ་ཞིག་ས་ལུག་ཟོ་ཞིག་ས། ཡང་འོང་ཨ་དེ་རེད་མི་ག་ལ། ཡང་འོང་དེ་ར་མི་ག་ཏི། ད་དེ་ཡག་ཏོ་གི་མ། ཅི་ཀ་ཏེ་ཆེ་འོང་སེ་ག་ཁི་ཡི་ཤི་ར་ཟོ་ཏུ་ཚོང་ཕག་ཆེ་འོང་ལི་ཡིན། བ་ཡ་ཡག་པ་ཡག་ཏོ་རྐང་པ་ཡག་རྒྱ། ལ་སེ་ལ་སེ་ལ་སེ། ཨ་ནི། ཨ་ཅེ་ཅོ་ག་ཁོ་ཅི་འདྲ་དེ་བཀྲ་ཤིས་ལྷ་རྫོང་། ཡང་འོང་ཡོད། ཡང་འོང་ཡོད་དེ། ཤི་འོང་ས་འཇུག་ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ནི་ད་ཁྱོད་གཉིས་ཀྱི་ཡང་འོང་ཡོད་དེ་ཟེར་ན་ཕན་མ་རོགས་རྒྱུ་སྤྲད་གི་ཤི། རྒྱུ་སྤྲད་ངས་སུ་སྐར་མ་རྒྱང་གི་དགེ་གྲོགས་པ་རེད། རེད་ལ་གི། རེད། ཨོ། ཨ་ནི་དང་པོ་བཀྲ་ཤིས་ལྷ་རྫོང་། ཡང་ཡོད་ཅིག་བཟོ་གི་སང་གི་དགེ་ད། ཨོ་ཡ། གཅིག་གཉིས་གསུམ། ངས་འདི་རེད་ལོང་གི་ཤི། འདྲ་འདྲ་ཅི་རེད་འགོ། ད་སྐར་མ་སྦྱར་བ་ད་འདི་གི། ཡོ་བཀྲ་ཤིས་བདེ་ལེགས། ད་ཡང་མི་ཤེས་མ་སོང་རྒན་ཚོ་ལ་ལོ་ལོ། ཡ་ཡ་ཡ་ད་བཀྲ་ཤིས་ལྷ་རྫོང་ད་ན་ཡ་རི་དགེ་སྐར་མ་ག་ཚད་རྒྱ་ཆུ་སང་གི་སོང་ལོ་ཅིག་གཏོང་རོགས་ཨ། ཨོ་ཡ། དང་པོ་ང་ཚོའི་དྲི་བ་གསང་སྒྲོག་ལ་ཅིག་འཆང་ཅིག་རྒན་ལགས་ད་ངས་ཁྲག་ལས་ཨ། ཁྱེད་རང་གི། འདོན་ཤོག་ཨ་ཁྱེད་རང་གི། འདོན་ཤོག་ངའི་གི་ཆ་ལ་འདོན་ཤོག་ཨ། འདོན་ཡོང་ཨ། གཅིག་གཉིས་གསུམ། དེ་འདྲ། དེ་འདྲའི་དང་པོ་ལ། དེ་འོ་ན་དེ་དེ་འདྲ་ན་འདྲ་ཞེས་ལ་ལ་ལ། ད་ཡོད་ཞིག་ཡ། བསམ་གི་འདུག་ཡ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 ། ཨ་ནི་རྒན། ཁྱོད་ཀྱི་དང་པོ་བཀྲ་ཤིས་ལྷ་འཛོམས་ལ་སྐར་མ་100་ཡིན་ན་ག་ཚོད་རྒྱག་ཆོག་ས་གི། རེད། སྐར་མ་100་ནང་ནས་75་ཟེར་རེད་འུ་ཟེར། 75། ལགས་སེ་ལགས་སེ། རོགས་སྐད་རོགས་དེ་ལ། རོགས་སྐད་རོགས་ཚ་ཚ། རྒན་ཁོང་གི་ཆང་བཏུང་ག་ན་བརྫིས་ས་རེད་མ་དེ། མི་ཤེས་མི་ཤེས། ཆུ་མགོ་ནས་ཀྱང་ད་ལག་པ་མགོ་ནས་བརྫིས་རེད་མི་སྲིད། ལག་པ་རེད། ལག་པ་ཅི་མི་འདྲ་ཚོ། མི་ཤེས་གི་རེད། ཡ་ཤེས། ལག་པ། ང་ཅི་ཆི་ཡོ་ད་པེ། ལག་པ། ཨ་ཡིན་མ་དེ་ཨ་རེད། བུ་དང་བུ་མོ་ལག་པ་དེ་འདྲ་མ་རེད་ཟེར་ཡ། ལགས་སེ་ལགས་སེ། ལགས་སེ་ལགས་སེ། ལག་པ་དེ་འདྲ་མ་རེད། ནང་འོ་ཅི་ཟིག་ས། ཞོག་ལ་ཨ་ཤི་ཡོད་གི་རེད། ཆེ་ཆུང་། འདི་གཞས་དེ་མ་ཚ་གི་རེད། འདི་ཞོག་ལ་རེད། བུ་ནི་གཞས་ཆེ་ཆེ། ལགས་སེ། གེ་ཏོ་གཞས་དེ་དོན་མ་བྱ་དོན་མི་ཞོག་ལ་རེད་རེད། ཞང་པོ། ཞང་པོ་ཀྲུའུ་ཡིན་ལ་རེད། ག་ལོང་ཕོ་ནི་ཤི་ནོ། དེ་ལོང་ཕོ་ཅི་མ་ལ། ག་ལོང་ཕོ་ནི་ཤི་ནོ། དེ་སོང་ནས་འདི་གཞས་དེ་ཞང་པོ་ཀྲུའུ་ཡིན་ད་ལ། ལགས་སེ་གི། འདི་ན་ང་མ་ནི་ཅིག་བཤད་ད། ད་ང་རྒན་གི་ཡག་མོ་བཤད་སོང་། ཉི་རི་རི་ཆོག་དེ་ར་དེ་གཉིས་ཤོག་གི་ཟེར་ཆོག་རེད། གཞས་ཞང་པོ་ཀྲུའུ་ཡིན་ད་ལ། ཝ་ཡ་ཝ་ཡ། རྒན། ད་འདི་ས་ལ་སྐར་མ་ལྟ་རེད་དེ། ཁོ་རྒྱ་ཤོག་90་རེད། 90་རེད། ཨོ། ཡོ། 90། དེ་རྒན་གྱིས་ཁོ་བློ་འདོན་མ་སོང་ཨ། རེད། ང་བློ་འདོན་ཁྲོ་ཚང་མ་ཡས་དེ་སྐར་མ་མང་པོ་འཇོག་སོང་ཨ། རྒན་ཁོང་འདྲ་ཅིག་ནི་སྐར་མ་10་དེ་ག་ནས་ལྷུང་བ་དེ། རྐང་པ་དེ་ལག་པ་ག་ན་ནས་འདྲི་མ་དེ་ད་རེད། སྐར་མ་10་དེ། གཞི་མ་དེ་གི་ལ་རི་ཙུའི་ག་དེ། གཞི་མ་དེ་ལ་ཙུའི་ག་དེ། གཞི་མ་དེ་གཞི་མ་གཉིས་དེ། ཨོ། ཨོ་རེད་རེད་རེད། མ་རྩ་གཞི་མ་དེ་གས་ཅི་འདྲི་འདྲ་ཞིག་རེད། ད་ཤི་ཁོ། དེ་ཁོ་མ་སི་ཁོ་མ་སི་དཀའ་མོ་ཞིག་ཞིག་སོང་། ཝ་ཡ་ཝ་ཡ་ཐུགས་རྗེ་ཆེ་རེད། བཀའ་དྲིན་ཆེ་རྒན་ལགས། ལགས་སེ་ལགས་སེ་ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་འུ་ཚོ་ཕ་ཡུལ་དཀར་མཛེས་ལ་འོང་། དཀར་མཛེས་ནས་ད་ངོ་མ་ཚང་མ་ལ་དར་ཁྱབ་ཆེན་པོ་ཡོད་མ་པ་ཚེ་སྐད་གྲགས་ཆེན་པོ་ཡོད་པའི་ང་ཚོའི་གི་དགེ་སྟག་གཞས་དེ་ཁོ་གཉིས་ལ་སྦྱོང་རྒྱུ་རག་རེད་རེད་རེད། ཨ་ནི་དེ་འདྲ་ཞིག་ན་ཁོ་གཉིས་ཀ་ངན་སོང་གི་ལས་དབང་ཅིག་རེད་བསམ། རེད་དངོས་གནས་རེད། ཨ་ནི་དེ་རིང་ང་ཚོའི་འདི་ནས་ཕེབས་པའི་དགེ་རྒན་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ཚ་ཚང་། གླིང་གའི་ཅུང་ཙམ་རྩ་ད། རེད། ཕྱི་དྲོ་རང་དེ་ཁ་གྲངས་ནང་ན་མྱི་རྩ་གི་རེད། ཨོ་ཡ་ཡ། ཁ་གྲངས་ནང་ན་མྱི་རྩ། རེད། ནི་ཕ་ཡུལ་དང་འབྲེལ་སོང་ཟེར་གི། ལ་ཡི་རེ་གཏོང་ས། རེད་ཟེར། དེ་ནས་ཁྱོད་ཀྱི་སུ་འདྲ་ཟིག་ངས་དེ་གོ་ད་ངས་དེ་སུ། ངས་ག་རེ། ངས་གཉིས་ལོན་ཐམ། རེད། ངས་གསུམ་ལོན་ད། ཁྱོད་གསུམ་ལོན་ནི་རེད། རེད། དེ་ཁྱོད་ཚོ་ཟིག་ཁྱོད་གང་ཡིན། ང་དེ་རེད་མི་མགོ་མ་ཡོང་པ་རྒྱན་གྱི་ཡོང་ད། ངོ་རེད། པར་རྒྱག་གི་གཞི་ལ་ཟི་ཁྱེད་གཉིས་བླངས་ཐམ་གི་ལ། རེད། རེད། དེ་པར་རྒྱག་གི་དེ་ང་གཉིས་མཉམ་དུ་མགོ་མ་ང་གཉིས་མཉམ་དུ་ལེན་ཟེར། དེ་ཁོས་བླངས་ནི་མིན། ཁོས་བླངས་ཤིང་ང་རེད་ཁོས་རང་བླངས་ཤིང་དེ་ས། ཟེར། རག་པྲུ་ཐན། རག་པ་བྲུས་ཏེ། རེད། ད་ངས་འདི་ནས་ཤེས་ཤེས་ཤེས་ཁྱོད་ཀྱིས་རྫ་རྒྱག་ཡོད་གི། དེ་ནས་རག་པ་བྲུས་ཐལ། ཨ་ཙི་རག་པ་བྲུས་ཐལ་དེ་རྗེས་ངས་བཟང་བྱས། བཟང་དང་དེ་བཙན་པོ་ཡིན་ལེན་གྱི་ཡ། ཡ་ལེན། ལེན་གྱི་ཁོ་སུ་ཆ་ཚང་ཕལ་ཆེར་ཤེས་འདུག་རེད་ཚང་མ་ཤེས་འདུག་ང་དེ་ང་ལ་དེ་ཡང་གཅིག་ལ་དེ་ཟེར་ལོ་མང་མང་ལ་ར། ཁོས་ཚིག་ཆ་ཚང་ཤེས་འདུག་ར། རེད། དེ་ནས་ང་རང་གི་ན་བོད་ལྗོངས་སློབ་གྲྭ་ཆེན་པོའི་གཞས་དགེ་རྒན་ཅིག་རེད་རེད། དེ་ང་གི་ད་གཞས་སློབ་གྲྭ་མང་པོ་ཡོད་རེད། ད་སློབ་གྲྭ་སློབ་གཞི་མང་ཆེ་ཤོས་དེ་ག་རེ་རེད་ཟེར་ན་ད་ང་ཚོ་ཕ་ཡུལ་གི་མ་གཞས་དེ་རེད། དེ་ད་རིང་ང་ཚོ་གི་དགེ་རྟག་གི་གཞས། ག་རེ་དེ་གཞས་ང་ཚོ་གི་རྒན་གཅིག་ང་ཚོ་སློབ་ར། རེད་རེད་རེད། ད་ང་དྲན་ན་རྗེས་མ་དེ་འདྲ་གོ་སྐབས་བཟང་པོ་དེ་འདྲ་ཡོད་ན་དེ་ནས་ང་ཚོ་གི་ད་ག་ས་ག་ལ་དེ་འདྲ་མ་གཞས་ནས་མི་དེ་འདྲ་ཡོད་རེད་བ། རེད་རེད་རེད། དེ་འདྲ་སློབ་སྦྱོང་མང་ཙམ་བྱེད་ཨ་བསམ། རེད་དངོས་གནས་རེད། དེ་ཁྱོད་ཀྱི་རེ་བ་ཡིན་པ། རེད་ང་རང་རེ་བ་ཡིན། ད་དེ་ཚོ་སློབ་སྦྱོང་དེ་ཚོ་བྱས་ན་སོ་སོ་སློབ་གྲྭ་སློབ་ཆུག་འགྲོ། དེ་རེད་དེ་རེད། དངོས་གནས་རེད། ད་རྒྱུ་མཚན་བ་ཚོ་དེ་རེད་མ་གཏོགས་དེ་མིན་ཡིན་མིན་ཆོག་མ་རེད། རེད་རེད་རེད། ང་མ་རེད། ད་ལྟ་ང་ཚོ་ལས་འགུལ་རེད་ད། རེད་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནི་ང་རང་ཉིད་ལ་ཨ་ཁ་ཚོ་ནས་ཅོ་འདུག་གི་ར་ད། དཀར་མཛེས་ལ་ཐེངས་དང་པོ་འོང་ནི་རེད། དེ་ནི་ཁྱེད་རང་གི་ཤེས་བཟང་ནང་ལྟ་འདྲ་འདྲ་ཡིན། ང་གོ་ཅོ་འདུག་གི་ར། གླུ་དབྱངས་སྒྱུ་རྩལ་པ་ཟེར་ཚར་དེ་ནི། མ་འོངས་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ཅོ་འདུག་གི་ར་ད་རྨང་གཞི་དེ་ཡོང་ནས་ཡོང་དེ་ལག་པ་ནང་ལ་སྐྱོང་ནས། རེད་རེད། ཅོ་འདུག་གི་ར། ཡ་དར་སྤེལ་གཏོང་བ་གི་དོན་དག་གི་རེ་བ་འོ། དེ་མ་ཚད་ལས་ང་ས་ཆ་ཁྱེད་རང་གི་སངས་རྒྱས་ཀྱི་ནང་ལྟ་ས་ཆ་སོ་སོ་ཡིན་འགྲོ་ཚར་དུ་དེ་ནི་ང་ཚོ་རྨང་གཞི་དེ་ཁྲལ་ཁྲལ་ཡག་མདོ་དུ་ཚེ་ང་འུ་རུ་རུ་ཚེ་ཚར་དུ་ཉག་ཚར་དུ་དེ་ནི་ངས་རྫས་ནི་ཅོ་འདུག་གི་ར་ས་ཚང་ཟེར་ན་དེ་རེད་དུ་གླུ་དབྱངས་བཟོ་སྒྲུབ་ན་དེ་རེད་རྒྱལ་ཁ་རྒྱབ་དེ་ཁོ་ཆི་ཤུགས་ཆ་ཤ་ཡི་འོ་རེད་ར་ང་ཁོ་ཅི་ཆོ་རེད་ར་ཅི་ཁོ་ཆོ་ཤ་ཤ་འོ་རེད་ལེ། རེད་རེད་རེད། དེ་དེ་འདྲ་རེད་རེ་བ་བཟོ་ད་ང་། ཡག་པོ་རེད། ང་ནི་རེད་རེད་རེད། བསམ་བློ་གཏོང་སྟངས་ཡག་པོ་རེད། རེད་བཀའ་དྲིན་ཆེ། དེ་དགོས་རེད་ང་ནི། རེད། ཁོང་རྣམ་པ་ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་གི་སྐུ་མགྲོན་ཚོ་ཡོད་ས་འདྲ་བྱས་ན་ཡང་གེ་སར་མཁར་གྲོང་གི་འབྲོག་མི་བླ་མཚོ་གི་འདི་ལ་ཡོད། ད་དེ་རིང་འདྲ་བྱས་ན་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ནང་གི་ཆེས་མཇུག་མཐའི་གི་རྩེད་མོ་ཡིན་གོ། རེད་རེད། ད་ནི་ཚང་མ་ཞིབ་པོ་རྩེ་ཤོག་རེད། ཡ་རྩེ་རྩེ། རེད། གྲོགས་པོ་རྣམ་པ། དེ་ན་དེ་རིང་ང་ཚོ་ཡང་ད་ཆེས་མཇུག་མཐའ་གི་ཉིན་མོ་རེད་ལ། དེ་ནི་ང་ཚོ་གི་རྩེད་མོ་དེ་ཡང་ད་སྔོན་མ་ང་ཚོ་གཅིག་རྩེ་མྱོང་ཨ། ད་གླུ་དེ་ཉན་ནས་གླུ་མིང་དེ་ཚིག་རྒྱག་རྒྱུ་དེ་ཡིན་ཨ། རེད་ལེ། རེད་རེད། དགའ་སྡུག་མ་རེད་ལེ། དགའ་སྡུག་མ་རེད། ཡ་དཔེ་རེད་ལེ། སྣང་དག་ཡོད་མ་རེད། སྣང་དག་ཡོད་རེད་ད། སྣང་དག་ཡོད་མ་རེད། ཡོད་མ་རེད། གང་ཤེས་པ་ཞིག་རེད། ལགས་སོ་ལགས་སོ། རྒྱ་ཆེ་རྒྱ། ང་ཚོ་ འབྲོག་མི་ཚོགས་པ་ཚོ་ཤོག་རྒྱུ་ཨ། གེ་སར་ཚོགས་པ། ཤུགས་རྒྱོབ། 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 ཤུགས་རྒྱོབ་ཡ། ཤུགས་རྒྱོབ། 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 དཀའ་ལས་མེད། དཀའ་ལས་མེད། ད་ཆུ་ཚོད་དང་པོ་གླུ་དང་པོ་ཅིག་གཏོང་ཡོང་རུ་ཡག་མོ་ཉན་ཨ། ཡ་ཡ་ཡ། གླུ་དང་པོ་དེ་ཅི་ཡིན་གྱི་རེད་ཟེར་ཏེ། སྐད་ཡ་ཆེ་རོགས། འདི་ངས་གོ་གོ་མྱོང་སོང་། རེད་དེ་གླུ་མིང་ཧ་མི་གོ་ཐུབ། རེད་རེད་རེད། ད་རེད་ད་རེད། ད་འདོན་ཤེས་མ་ཡ། འདོན་ཡ་ཡ་ཡ། འདོན་ཡ་ཡ་ཡ། འདོན་ཤེས་དགོས་མ་རེད། འདོན་ཤེས་མ་རེད། འདོན་ཤེས་མ། འདོན་ཤེས་མ། ཁྱེད་ཚོ་ད་ག་རེ་བཟོ་རེད། ག་རེ་བཟོ་རེད། ད་ཁྱེད་ཚོ་ག་རེ་བཟོ་རེད། མཉམ་དུ། ཧ་ལ་ཧ་ལ་ལ་མོ། ཧ་ལ་ལ་མོ་ཟེར་ན་ཧ་ལ་ལ་ལིང་གོ། ཧ་ལ་ཧ་ལ་ལ་མོ། ཧ་ལ་ལ་མོ་ཟེར་ན་ཧ་ལ་ལིང་གོ། ད་རེད་ཅི་ད་རེད་ཅང་ད་ཤེས་མ། ཧ་ལ་ལ་མོ་ཟེར་ན། ཡ་གླུ་དེ་ཅི་རེད། ཧ་ལ་ལ་ལ་མོ། ཨ་ཡ་ལགས་སེ། ལེན་མཁན་བསོད་བཀྲ། ཡ་ཡ་ཡོ། ཁྱེད་ཚོ་གསར་འགྲོ་ཤོག་ཨ། ང་ཚོ་ད་ཁོ་ཚོ་རྫུན་དུ་རྫུན་དེ་ཚོ་ང་ཚོ་ཆུ་ཟེར། ལ་ཚེ་ཕ་ཅི་རྫུན་རྫུན་དེ་དེ་དེ་རེད། ཨ་ལ་ལ་མོ་ཁེ་མ་ཤེས་ཀི་དེ་དེ་རེད། ལགས་སེ། གླུ་གཉིས་པ་དེ། གླུ་དེ་ནང་ནས་གོང་གུ་གཙོ་ཆེ་བ་ད་ད་དེ་རེད་ད། འཁྲབ་ཁྲིད་པ་གྲ་སྒྲིག་བཟོ་ཚར། གླུ་གཉིས་པ་དང་། གཉིས། གསུམ། ནོར་བུ་གླིང་ཁ་སི་འདྲ་མོ་ཞིག་གཉིས་པ་འདྲ། སོ་སོ་སོ། དགོས་པ་མ་ཚང་། སུ་ཨེ་ཤི་དེ་ཡག་པོ་ལྟ་དགོས་ར། ཡ། ཨོ་ཡ། སུ་རེད་ལེན་པ། ངས་ཧ་གོ་གོ་ལེན་པ། རྡོ་བ་ཚེ་སྐྱིད། རྡོ་བ་ཚེ་སྐྱིད་རེད། ཨོ་ཡ། རྡོ་བ་ཚེ་སྐྱིད་རེད། གླུ་གཞས་མིང་། ཚེ་སྐྱིད་རེད། ཚེ་སྐྱིད། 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 ང་ཚོ་རོགས་པ་ཚེ་སྐྱིད་རེད། གླུ་མིང་ལ་ཚེ་སྐྱིད་ཟེར་ལེ། གླུ། ཨ་ལ་ཀ་ཡོ། ཨ་ལ་ཀ་ཡི། ཨོ་ཡ། ཨ་ལ་ཀ་ཡི། ཨ་ལ་ཀ་ཡི། ཨ་ལ་ཀ་ཡི་ཟེར་ལེན་འདེམས་རྡོ་བ་ཚེ་སྐྱིད་རེད། ཨ་ལ་ཀ་ཡི་ཕ་ཅི་རྫས་འོ་མ་བཏུད་དུ་དེ། གླུ་གི་མིང་ཅི་ཟེར་ཡོད་འགྲོ། ཨ་ལ་ཀ་ཡི། ད་ཁོ་ཚོ་ཤེས་མ་ཐག་ང་ཚོ་ཤེས་མ་ཐག་ཕལ་ཆེར་རེད་དོ་རེད། སྙིང་རྗེ་མོ་ལགས་རེད། སྙིང་རྗེ་མོ་ལགས། ཚ་ཤ། སྙིང་རྗེ་མོ་ལགས། ཨོ་ཡ་ད། ད་ལེ་ཚན་ཚེ། ཡ་ད་ཆུ་ཚོད་4་དེ་མཉམ་པོ་གླུ་གཅིག་ལེན་ཤོག་རེད་རེད་རེད། མཉམ་པོ་མཉམ་ལེན་གྱིས་ཤོག་ཡང་ཚུ་གཅིག་དེ་ཡང་ད་སོང་ད་ལེན་ག་ཨ་ཡོ། རེད་རེད་རེད། ད་སོང་ད་ལེན་དོ། ག་འདི། ཨ་ལ་ཀ་ཡོ། ཁོང་ཆི་མ་རེད་ལ། གཅིག་གཉིས། གསུམ། ཨ་ལ་ཀ་ཡེ། ལ་ཀ་བཟང་ཅི་ལ་ཆེ་མོ་ལ་བཀྲ་ཤིས་ད་ལ་གི། རྟེན་འབྲེལ་ལ་ཀ་ཡེ་ཇོ་ཅང་སྙིང་རྗེ་མོ་ལ་རེ་མོ་ཚོ་ས་མ་རེད། གླུ་འདི་ད་ཁོ་ན་ལེན་དགོས་ཡ། གླུ་ཚན་འདི་ད་ ཨ་ལ་ལ་མོ་ཨ་ལ་ལ་ཚེ། ད་དེ་རེད་དེ་ཡིན་མིན་ཁུ་ཚོ་ལ་ཚེ་ཆི་ད་ང་ཚོས། ཧ་ལ་ལ་མོ། ཧ་ལ་ལ་མོ་ཟེར་ཏེ་ཨ་ལ་ལེན་གོ་ཐ་ལ། ཨ་ལ་ལ་མོ། ཡ་ཨ་ལ་ལ་མོ་རེད། ཡ་ད་ང་ཚོ་ལ་གསུམ་པ་ཉན་རོགས། ཨོ་ཡ་ང་གསུམ་པ་གཏོང་རོགས་གྱིས། ཡག་མོ་ཉན་ཨ། གཤེད་མ། གཅིག་གཉིས། གསུམ། ད་གཟོད་ཉན་ཤོག་ད་དེ་རེད་ཕོ། ནོར་བུ་ཚང་དུ། ཁྱོད་ཚོ་ཕོ་གི་ནི་ཨ་ནི། ཡ་ཡ་ཡ་ནོར་བུ་ཚང་དུ། ཡ་ནོར་བུ་ཚང་དུ། ད་ཚེ་ཆ་ཚང་གཏོང་ད་ཚེ་ཁྱེད་མ་ཉན་ཨ་ལོ་ཚེ་ཐལ་རེད། ཡ་མ་ཁ་གོ་ཤོག་ཨ་མ་དེ་སོ། ང་ཚོ་ཉན་ཨ། ལས་དབང་གི་གོ་ཆ་ནས་འགྲོ་དེ། རང་དབང་གི་རི་ལྗོངས་ལ་དགའ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། འཕུར། རྒྱལ་བ་དཀོན་མཆོག་ལགས་ཀྱིས། རང་གི་རང་བཞིན་ངོ་མ་དེ་ཚོར་ས་ན། ཨ་རོ་མ་ཁུ། རང་གི་ཅི་ཐུབ་ངོ་མ་དེ་ཚོར་ས་ན། འཕུར། ཡག་པོ་འདུག་ཡག་པོ་འདུག་བྱས་དོ། འཕུར། འཕུར་ཡ། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། ཨ་ཡ་ད་རེས་ཡང་ད་འདོག་ཚེ་རིང་པོ་བཀའ་ཚོང་ང་། ད་ད་རེས་རྒན་འདི་ལ་ད་ཚེ་རིང་ད་རེས་མི་གཅིག་མི་ཚེ་ས་མི་བཞི་དེ་གི་ཤི་ཟེར་རེད། ད་ལི་ལུ་ཤི་ནི་ཕང་འདུག་ཚེ་ཀྲང་ཀ་རེ་ཕང་འདུག་ལི་གི་མི་ལ་ཅི་ཟེར་རེད། ཅི་ཟེར་རེད། འཕུར། ག་ལ་འཕུར་གི་རེད། ཡ་ད་ང་ཚོ་གནམ་ལ། ཁྱོད་ཀྱི་སེམས་ནང་འཕུར་གྱི། ཨ་ནི། ད་ཟེར་ད་ང་ཚོ་ལ་མུ་མཐུད་ནས་ཉན་གྱི་ཡིན་གོ། ཡ། ས་འགྲིག་ཤོག་ཨ་ས་འགྲིག་ཤོག་ཨ། ད་རེད་ད་རེད། ད་ང་ཚོ་སྤྱི་བཏང་ན་ས་གཙང་རེད། རེད་རེད་རོགས་རོགས་རོགས་གོ། ནི། ངོ་མ་ཤེས་རེད། རྒན་ཀུན་དགའ་གི། ཡོ། དགོངས་པ་མ། རེད་རེད་རེད། རྒན་ཀུན་དགའ་ཅི་རེད། རྒན་ཀུན་དགའ་གི། ཁྱོད། སྐལ་བཟང་མེ་ཏོག་སྐལ་བཟང་མེ་ཏོག་རེད། ངའི་གི་ཚོར་བ་ཡི་དེ་མི་ཤེས་ན་མ་རེད། དྲན་གྱི་མི་འདུག་མིང་ཞིག་མི་འདུག་ད་དགོངས་པ་མ་ཚོམ་ཟེར་ངོ་ནི། ཨོ་ཁོ་རེད། ཁྱོད་ཀྱི་ལོག་པ་འདྲ་ཡ་ཁྱོད་ཀྱི་ལོག་པ་འདྲ་ད་ཆོག་ཆོག་གླུ་བ་ཀུན་དགའ་ཁྱོད་སྐལ་བཟང་མེ་ཏོག་ཁྱེད་ནི་གོང་རིགས་རྒྱན་ཡིན། ཨ་ཡོ་ཤོག་མ་འགྲོ། ཡ་ད་ཡང་ཁྱོད་ཚོ་འདྲ་འདྲ་རེད་དེ་ལ། འདྲ་འདྲ་རེད་ཅི་ད་ཅི། དགོངས་པ་མ་ཚོམ་དགོངས་པ་མ་ཚོམ། ད་མ་ཉན་ཡོང་ལེ་དགོངས་པ་ནི། ཡ། ལ་བཞི་པ། གཅིག་གཉིས་གསུམ་ཆེ། ཡ་ཡ་ཡ་ཡ། དགོངས་པ་མ་ཚོམ། ད་འགྲོ་ཆ་ལ། ཆོག་གི་ལ། ཆོག་གཏོང་མི་ཤེས། ཡ་ཡ་ག་གོ་ད། ག་རེ་བཤད། ཤེས་གི་འདུག་བས་ད་ནི། ཁ་ལ་ཅི་ལྟ་ཨེ། ཁ་ལ་ཅི་ལྟ་ན། ཁ་ལ་ཡག་པོ་ཅི་ལྟ་རེད། ཨ་ལ་ཨ་ལ་ལ་མོ་རེ། ལ་ཐ་ལ་ལ་མོ་ཐ་ལ། དེ་གི་ར་ཙི་གི་གཏོང་ཤེས། ད་ཨ་ལ་ཁ་རེད། ང་གོམ་པ་མ་རེད་ཙམ་ཆོག་ཡིན། ཨ་ལ་ཨ་ལ། ད་རེད་དེ་ད་རེད་ད་རེད། ད་རེད་ད་མོ་ཡ་ཉང་དེ་ཡ། ཨོ་མེ་ཐི། ཡ་སུ་གི་འདི་རེད། པ་ཆེན་ཅང་ཅང་རེད། མིང་ཅི་ཟེར། པ་ཆེན་ཅང་ཅང་། མིང་ཅི་ཟེར། མིང་ཅི་ཟེར། གངས་ལྗོངས་ཀྱི་བུ་ཕྲུག་ཡ་ནོ་སི་ནོ་སི། ལྔ། ག་རེ་བུ་ཕྲུག་སྟོན་པའི། སྟོན་པའི། སྣ་སྟོན། གཏམ་དཔེ་མི་འདུག་ད་རེད་ད་རེད། ཨོ་ཡ། རེད་ད་རེད། གཏམ་དཔེ་མི་འདུག་དེ་ལ་གཏམ་དཔེ་རེད། ཡ་ཡ། འགྲིག་སོང་འགྲིག་སོང་། གཏམ་དཔེ་ཟེར་རེད། ཨ་ཆུང་རྒྱག་གཏམ་དཔེ་ཡ། ཨ་ལ་ཨ་ལ་ཨ་ལ། ཡ་ཡ་ཡ་ཡ། ད་ང་ཚོ་ཡོང་མི་འདུག་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཨ། ཨ་མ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 ། གཅིག་ཏུ་འདུ་བ་ཐོབ་པར་ཤོག་ཨ། ངུ་ཚོ་རེད་ངུ་ཚོ་རེད་ཤུལ་ལ། རྒྱ་སྐད་རྒྱ་ལོ་ཀེ་རེ་ཆོག་རེད། འཇམ་ནས་དམ་པ་ཆོས་པའི་ཚུལ་བཟུང་སོང་། སོང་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 ། ནོ་མ་ཤེས་མ་སོང་། ལ་མ་མེ་ཏོག་གཟུགས་སུ། ཉམས་མི་ཆ་བ། ཏུ་རུ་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 ཏུ་རུ། ལ་མོ་ལ་མོ་མེ་ཏོག་ལ་མོ་མེ་ཏོག་ཏུ་རུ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 ། ལ་མོ་སྦྲང་མ་མེ་ཏོག་གཟུགས་སུ་སྤྲུལ། ཡ་ད་ཞབས་བྲོ་ཆོག་ཡོད་རེད་བ། ད་ད་ད་ད། ཡ་དེ་སྐྱིད་དེ་ད་སྐྱིད་དེ་ད། ཡ་ད་ཤོག་ཡ་ཚང་མ་ཁ་ལ་ཅོག་ཁུར་བསྡད་ཀྱ། ལ་མོ་སྦྲང་མ་མེ་ཏོག་གཟུགས་སུ་སྤྲུལ། ཏུ་རུ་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 ཏུ་རུ། ལ་མོ་ལ་མོ་མེ་ཏོག་ལ་མོ་མེ་ཏོག་ཏུ་རུ་ཏུ་ཏུ་ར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 ུ། ལ་མོ་སྦྲང་མ་མེ་ཏོག་གཟུགས་སུ་སྤྲུལ། ཡ་རྣམ་པ་ཚོ་བཞུགས་རོགས་བྱོས། ཡ། ད་སོང་འདི་ད་ཚང་མ་འདྲ་འདྲ་རེད། གཅིག་གཉིས་གསུམ། ལ་མོ་མེ་ཏོག་ཡ། ད་ཁེ་ཁེ་ཚ་ལེ་ཚར་བ། ད་འདྲ་འདྲ་རེད། གླུ་བ་བོད་གངས་ལྗོངས་ན་སྐད་གྲགས་ཅན་ཚེ་དབང་བསམ་གྲུབ་ལགས། ལགས་སེ་ད་གླུ་ཉན་མི་སྲིད་མེད་ཨ། ཚང་མ་ཡག་པོ་ཉན་ཤོག་ཉན་མི་སྲིད་མེད། ཡ་གཏོང་རོགས་གྱིས་ད། འཇོག་ཏུ་གོ། ཨ་ཤི་ས་གོ་མ་ཤི་ལ་ངས་གོ་ཤི་གོ། ཡ། ཡ་ཤོག་ད་ཨེ་མི་མི་ད། ཨ་རོ་ལ་ར། ཨ་རོ། ཨ་ཁེ་ཆོག་ཁེ་ཀྲང་ཆོག་ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། གཅིན་པ་ལེབ་མོ་ཆགས་སུ་རེ་ཞིང་། རི་དང་མཚོ་མོ་རྒྱ་མཚོ་བརྒལ་དུས། གངས་ལ་ཡོད་པའི་གཟི་བརྗིད་དཀར་པོ། འཇིག་རྟེན་མི་ཡི་ལོང་བ་ཀུན། ཡོ་གཉིས་སོང་ཡ་རི་ལོ། ང་གང་འདི་ནས་ཅི་ཞིག་ང་གང་འདི་ནས་ཅི་བཟོ། ང་གང་འདི་ན་ལོག་ཡོང་། ཏང་ཏང་ཏང་། ཡ་ལོ་རྒྱུས་ཆུང་ཆུང་ཆུང་། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། སྔོ་ལྗང་རྩྭ་ཐང་སོ་ཡ་རི་ལོ། ང་གང་འདི་ནས་ཅི་ཞིག་ང་གང་འདི་ནས་ཅི་བཟོ། ང་གང་འདི་ན་ལོག་ཡོང་། རེད། རེད། ད་དེ་རིང་འདྲ་ཞིག་ནི་ང་ཚོ་མཛེས་སྡུག་ལྡན་པའི་དཀར་མཛེས་གེ་སར་མཁར་གྲོང་གི་འབྲོག་མོ་བླ་མཚོ་གི་མདུན་ལ་ཡོད་རེད་བ། རེད། གནམ་གཤིས་སྐྱིད་པོ་འདུག་ལ། ཡ་དཔེ་རེད་དཔེ་རེད་དཔེ་རེད། རེད། ད་ངོ་མ་ང་ཚོའི་མཉམ་འཛོམས་ཀྱི་དུས་ཚོད་ནི་ནམ་ཡིན་ན་ཡང་ཧ་ཅང་ཐུང་ཐུང་ཅིག་རེད། རེད། ཨ་ནི་ད་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་གསུམ་པ་ཡིན་ན་ཡང་ཕལ་ཆེར་ཕལ་ཆེར་དེ་རིང་འདྲ་ཞིག་ནི་ང་ཚོའི་གི་ལེ་ཚན་ལས་ཀྱི་མཇུག་མཐའ་གི་ཉིན་མོ་དེ་རེད་གོ། རེད་རེད། ཨ་ནི་མཇུག་མཐའ་ང་ཚོ་ཚོགས་མི་གི་བསམ་ཚུལ་དྲན་ཚུལ་ཅིག་བཤད་རེད་བ། རེད་རེད་རེད། ད་ཁྱེད་ཚོས་སེམས་འདྲ་བོ་སྐྱོ་དྲགས་ཨ་ཡོ། སེམས་སྐྱོ་དྲགས་མ་ངུ་ཨ། བུ་བསམ་འགྲུབ་ལགས་ཙེ། ད་ངུ་མ་ངུ། ད་མ་ངུ་ད་སྐད་ཆ་ཤོད་དང་། ད་ལེ་བོ། ཡོ་ཡོ། ད་ག་རེ། ཐོག་མར་དེ་ཡ་ཨ་ནི་གནམ་གྲུ་བབས་རྗེས། དཀར་མཛེས་ཀྱི་འབྲོག་མོས་བསུ་བ་ཞུས། རེད་བ། ཨ་ནི་དེ་ཕེབས་རྗེས་དེ་ག་རེ་ལྷན་རྒྱས་ཚང་མ་ལོ་དེ་ཕེབས། ཨ་ནི་ཚང་མ་ལོ་མཇལ་བ་ཡ་དགའ་པོ་ཞེ་དྲག་བྱུང་། ཨ་ནི་སློབ་སྦྱོང་བྱུང་སོང་ལ་རྩེད་མོ་ཡི་སྐྱིད་པོ་བྱས་དགའ་སྤྲོ། ཨ་ནི་ཉི་མའི་སྐྲག་གི་སྐྲག་གི། རྒན་མོ་རྒན་ཉི་མའི་མང་རུ་འགྲོ་གི་འགྲོ་གི། ནང་རུ་འགྲོ་གི་འགྲོ་གི། ད་ཡིན་ནའི་ལས་ཨ་ནི་ག་རེ། མཛེས་པའི་རྗེས་དྲན་ཕྱོགས་བསྡུས་བྱས་ཨ་ནི་དེ་ག་རེ་པར་ཆས་ནང་ལོགས་ལ་ཡ་བཞག་བཞག་ཡོད། ཨ་ནི་གཟིགས་མོ་དེ་ཐོན་པ་དང་ཨ་ནི་ལྷན་རྒྱས་ཚང་མ་ལོག་གིས་གཟིགས་མོ་དེ་ཡ་དགའ་པོ་དང་ཨ་ནི་ང་ཚོ་ཚང་མ་ལོག་ལ་ཡ་ཨ་ནི་ཅིག་ག་རེ། འཁྲབ་སྟོན་དེ་ཡ་དགའ་པོ་ཡོང་བའི་ཨ་ནི་སྨོན་འདུན་ཞུ་བ་ཡིན། ལགས་སེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རོགས་པ། ཚེ་རིང་ལྷ་ཆེན་ཡ། སྤྱི་ཚོགས་ཀྱི་ལམ་སྐྱོང་དང་རེད། ད་ག་འདྲ་ལབ་དགོས་རེད། ཐེངས་མ་དང་པོ་བོད་སྐད་ཀྱི་ལེ་ཚན་འདྲ་ཅིག་ཞུགས་ཐུབ་དེ་དངོས་གནས་བྱས་ན་ཁམས་པའི་བརྙན་འཕྲིན་ལས་ཁུངས་ཐུགས་རྗེ་གནང་ཞུ་ཡ་ཡིན་པ་མ་ཟད། ཨ་ནི་དེ་རིང་ང་ཚོ་སྤྱི་ཚོགས་དང་ཨ་ཅག་དང་མི་མི་རང་རང་བོ་ཐུག་ང་ཚོ་མཉམ་དུ་གླིང་ག་བཏང་ཨ་ནི་སྐྱིད་པོ་ཞིག་འདུག་རེད་རེད་རེད། དངོས་གནས་རེད། ད་ངོ་མ་ཨ། ངས་ཁྱོད་སྔོན་ལ་ཡབ་སུ་ཟིག་རྒྱག་འོ། ལགས་སེ་ལགས་སེ། ཨ་ནི་ཚང་མ་ལ་སྣང་བ་སྐྱིད་པོ་རྒྱབ་ཀྱི་འདུག་བྱས་ཙང་ལྷན་རྒྱས་མུ་མཐུད་ནས་ཡག་ནས་ཡག་ཏུ་ཡོང་བ་དང་། ཨ་ནི་མུ་མཐུད་ནས་གཟུགས་པོ་བདེ་ཐང་དང་ཚང་མ་ལོ་ཡག་པོ་ཡོང་བ་ཤོག་ཁམས་པའི་བརྙན་འཕྲིན་ལས་ཁུངས་ལས། ཚང་མ་ལོ། ཚང་མ་ལོ། ང་ཚོའི་སྐུ་ལས་ཁག་ཐུགས་རྗེ་གནང་ཞུ། བྱས་ཙང་ཐུགས་རྗེ་གནང་ཞུ་གི་ཡིན། མུ་མཐུད་ནས་ཡག་པོ་ཡག་པོ་ཡོང་བ་ཤོག་ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་ཆེ། ད་ཨ་འདྲའི་ཆུ་ནི། ད་ང་རང་བཞིན་ན་དེ་དཀར་མཛེས་སླེབས་ཀྱི་ཐེངས་དང་པོ་ཞིག་རེད་བ། རེད་རེད་རེད། ད་དེ་ནས་དཀར་མཛེས་གི་མ་ས་སྐྱིད་པོ་འདུག་དེ་ནས་ང་ཚོ་གླིང་ཁ་གཏོང་དེ་ཉི་མ་མང་པོ་རེད་ཟེར་རོ། གླིང་ཁ་སྐྱིད་པོ་རེད་བྱུང་། དེ་ནས་ང་རང་ད་ངོ་མ་ནང་བརྗོད་ཀྱི་ན་ང་ཚོ་གི་སློབ་མ་གྲགས་ཆེན་དེ་འདྲ་ཐུག་གི་ན་དཀའ་མོ་རེད་བ། རེད་རེད། ད་རེས་ཁོ་ཚོ་ཐུག་པ་ང་རང་ལ་སེམས་དགའ་པོ་འདུག་དེ་ནས་ང་རང་ལ་སློབ་སྦྱོང་བའི་ཆེད་དུ་ངས་ནས་ཐེ་ཞུ་རོ། ལགས་སེ། ཁོ་ཚོ་གི་ཞབས་བྲོ་འཁྲབ་ཡ་ད་ག་ཚོད་རྒྱ་གྲོ་མ་བརྐོ་ཡ། རྒྱ་གྲོ་མ་བརྐོ་ཡ་ད་དེ་འདྲའི་ངས་ནས། ལྷག་པར་དུ། གཙོ་བོ་བྲོ་བ་བསམ་འགྲུབ་ངོ་ཤེས། བྲོ་བ་བསམ་འགྲུབ་ངོ་ཤེས། དེ་ཚང་མ་ལས་རེད་རོ། རེད། དེ་ནས་ལས་ཀྱི་འདུན་པ། ལས་ཀྱི་འདུན་པ། དེ་ནས་ཁམས་པ་བརྙན་འཕྲིན་ལས་ཁུངས་དགའ་སྤྲོའི་གླིང་ཁ་སྐབས་གསུམ་པ། དེ་ནས་ག་རེ་ཟེར་གི་རེད། ང་ཚོ་ཚང་ཚོ་དེ་ནས་ཞུགས་ཐུབ་པ་སེམས་པ་ཧ་ཅང་དགའ་པོ་འདུག་དེ་ནས་ཚང་མ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ། ཚང་མ་བཀྲ་ཤིས་བདེ་ལེགས། ཡོ། དེ་རིང་ད་ཕལ་ཆེར་ཁྱེད་ཚོ་གི་ཉི་མ་ཁ་ཤས་ཤིག་ང་ཚོ་ལ་དཀར་མཛེས་ལ་གླིང་ཁ་གཏོང་ལེ་རེད། དེ་ནང་ལ་ད་ང་ཚོ་ཕར་ཁྱེད་ཚོ་གི་ཁ་ལ་ཆ་ལ་ཁྱེད་ཚོ་གི་བརྩེ་དུང་ཐོག་ཚོ་གི་རེད། ཕར་ལ་སྐད་ཆ་བཤད། ངས་དངོས་གནས་དྲང་གནས་ཆ་ལ་རྩེད་མོ་རྩེ། ཆ་ལ་སློབ་སྦྱོང་རྩེ། དེ་ཚེ་ཚར་དངོས་གནས་དྲང་གནས་ང་གི་སེམས་ནང་ནས་སྙིང་ཐག་པ་ནས་སྤྲོ་མོ་སྤྲོ་སོང་། ལགས་སེ། རེད་ལེ། དགའ་སྤྲོ་གླིང་ཁ་དེ་ཁྱེད་ཚོ་གི་ར་ཡོང་ནས་ཡོང་དུ་ད་བ་ཨ། ལགས་སེ། དེ་འདྲ་གི་མིན་དེ་ཡིན། དེ་ནས་དེ་མ་ཚད་ལ་ང་ཚོ་གི་རོགས་པ་ནང་དུས་རྒྱུན་དུ་ཁྱེད་ཚོ་གི་ར་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་པའི་གི་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ་བླ་མེད་ཀྱི། ལགས་སེ། ལགས་སེ། བྲོ་བ་བསམ་འགྲུབ་འདྲ་ཡིན་ན་གཙོ་བོ་ཆེ་ཡག་གི་གྲུབ་འབྲས་ཅི་རེད་ཟེར་ན། སྔ་མ་རྒྱ་གྲོ་མ་བརྐོ་མི་ཤེས་རེད་ལ། ད་ལྟ་རྒྱ་གྲོ་མ་བརྐོ་ཤེས་རེད་ལ། ད་རྒན་བཀྲ་ཤིས་ལྷ་འཛོམས་དཔེ་རེད་ཡ། ད་རྒྱ་གྲོ་མ་བརྐོ་ཤེས་པ་རེད་དོ། ལགས་སེ། རྒན་བཀྲ་ཤིས་ལྷ་འཛོམས་ཀྱི་མཛུབ་སྟོན་འོག་ད་རྒྱ་གྲོ་མ་བརྐོ་ཤེས་ས་ས་གི་རེད། རེད། ངོ་མ་ད་ཉི་མ་ཁ་ཤས་ནང་ལ་ཚང་མ་གི་དཀའ་ལས་འོ་ཚོགས་དེ་ཉི་མ་གི་གྲང་མོ་ཚིག་དེ་ཡིན་ན་ཡང་ཚང་མ་ཤི་འོ་ཤི་འོ་ལེ། ཟེར་ལེ། ཁྱེད་རང་གིས་འདི་ཉི་མ་ཁ་ཤས་ནང་ལ་འཚོ་བ་འདྲ་ག་འདྲ་ཅིག་འདུག་དེ་ནས་ད་རེས་དཔེ་ཡག་པོ་ཆགས་སོང་། དེ་ནས་ང་སོ་སོའི་མ་འོངས་པ་ལམ་ཁ་ནས་སོ་སོའི་གི་ཁྱེད་ཚོ་རུ་གི་ཕན་ཚུན་བར་རོགས་སྐྱོར་དང་ཡང་ན་ཕན་ཚུན་བར་བརྩི་བཀུར་སློབ་སྦྱོང་། དེ་ནས་སོ་སོའི་གི་མ་འོངས་པ་ལམ་ཁ་འོད་སྟོང་ལྡན་པའི་བཀྲ་ཤིས་སྨོན་འདུན་ཞུ། ལགས་སེ། ཨོ་ཡ། ད་ཁྱོད་རང་གིས་ང་ཚོ་དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་ཞུགས་ནས་ད་མྱོང་ཚོར་འདྲ་འདི་ཅི་འདྲ་འདྲ་ཞིག་དེ་ན་ཐོག་མར་ངས་འདི་ནས་ད་ཐེངས་ཀྱི་འགོ་འཛིན་པ་དང་ལས་ཀ་བ་ཚང་མ། དེ་ནས་དངོས་སུ་ཐོན་མེད་ནི་གི་བརྙན་འཕྲིན་གྱི་ལམ་ནས་བལྟས་ནས་དངོས་སུ་ཐོན་ནོ་ནི་གི་ཚང་མ་གི་ང་ཆ་ག་ལ་ད་རེས་འདིའི་ལེ་ཚན་འདིའི་ནང་ན་ཐུགས་ཁུར་དང་རྒྱབ་སྐྱོར་གནང་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ད་ཐེངས་ང་ཆ་གི་ལེ་ཚན་འདིའི་ནང་ན་ཡིན་ན་ད་ས་ཆ་སོ་སོ་ནས་ཡོང་ནི་ཏག་ཏག་རེད། རེད། ད་ནི་ད་རང་རང་སོ་སོ་གི་ས་ཆ་གི་ཅིག་ཟས་རིགས། དེ་ནས་རང་རང་སོ་སོ་གི་ས་ཆ་གི་གླུ་གི་ལེན་སྟངས། འདི་ཆ་ག་ཚང་མ་གི་ཕྱོགས་ནས་ན་ངོ་མ་ཅིག་རང་ཉིད་གི་བསམ་ན་ད་ཅིག་མྱི་རེ་རེ་གི་ཕྱོགས་ནས་ཡང་ཅིག་སློབ་སྦྱོང་མང་བོ་ཟིག་ཡོད་གི། དེ་ང་ཆ་ག་ཅིག་སྔ་མ་ཚང་མ་དེ་ཅིག་ཆ་རྒྱུས་མེད་ནི་ཏག་ཏག་རེད། རེད། ད་ནི་ད་རེས་འདི་ན་ལྷན་འཛོམས་བྱུང་ཡས་ཚང་མ་ཅིག་དགའ་དགའ་སྐྱིད་སྐྱིད་གི་དེ་རིང་འདི་ནས་ད་འདི་ག་ང་ཅིག་གི་ཅིག་ཡག་པ་ཟིག་གི་མཇུག་རྫོགས་སོང་ནི་དེ་གི་ཡང་ཅིག་མུ་མཐུད་དུ་ང་ཆ་ག་ལ་ད་ཅིག་འདི་ལྟ་བུའི་ལྷན་འཛོམས་གི་ཆི་ཟེར་དགོས་ནི་རེད་གི། ད་རེ་བ་འདྲ་དུ་ཡང་ནས་ཡང་དུ་ཡོད་ནི་གི་བཀྲ་ཤིས་སྨོན་འདུན་ཞུ། ལགས་སེ་ལགས་སེ། ངོ་མ་རེད། ད་ད་རེས་ང་ཚོའི་ཕ་ཡུལ་ལ་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདི་འདྲ་ཞིག་ཚུགས་རྒྱུ་བྱུང་བ། ཨ་ནི་མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་ང་ཚོའི་སྐུ་མགྲོན་ཚང་མ་འདི་ནས་ལྷན་འཛོམས་བྱུང་བ་ངོ་མ་ཕན་ཟབ་ཀྱི་ལས་དབང་ཅིག་རེད་བ། རེད་རེད་རེད། དེ་ནས་ཚང་མ་ཡང་ད་འདི་འདྲའི་དུས་ཚོད་ཐུང་ཐུང་ཅིག་ནང་ཚང་མ་ངོ་མ་དགའ་མོ་སྐྱིད་པོ་བྱུང་། ཨ་ནི་ང་ཚོའི་མཚོ་ཁ་སྒྲོན་ལ་ཡང་ཉི་མ་ཁ་ཤས་འདིའི་ནང་ལ་མྱོང་ཚོར་ཅི་འདྲ་འདྲ་ཡོད་ཀྱི་རེད། ངུ་མ་འོང་ཟེར་ཡ་ཅི། ལགས་སེ། ཐེངས་འདི་གི་གླིང་ག་ནང་ནས་ཡོང་རྒྱུ་ཞུ་བ་གི་ཁམས་དེ་ཐོག་མ་གི་ཁམས་པའི་བརྙན་འཕྲིན་གི་ དགའ་སྤྲོའི་གླིང་ག་ཟེར་ཡ་ཅི། ཐུགས་རྗེ་ཆེ་ཞུ་ཟེར་ག་ཅི། རེད། ཁམས་པའི་བརྙན་འཕྲིན་གི་དགའ་བ་སྤྲོ་བ་གི་ཐུགས་རྗེ་ཆེ་བ་ཡིན། ལགས་སེ། དེ་གི་ད་དེ་ནས་གི་ཁམས་པའི་བརྙན་འཕྲིན་གི་ད་ངེད་གི་རྗེས་ཤུལ་གི་ལས་ཀ་རྗེས་ཤུལ་གི་ལས་ཀ་ལས་ནི་མི་སྣ་ཚོ་གི་དེ་གི་ད་བཀའ་འཁྲོལ་གཏོང་ཐུབ་ཡ་ཐུགས་རྗེ་ཆེ་བ་ཡིན། དེ་ངོ་མ་ང་ཚོའི་བརྙན་ཕབ་མཁན་ཚང་མ་དྲང་བོ་བཀའ་དྲིན་ཟེར། ཚང་མ་ཐུགས་རྗེ་ཆེ་ཟེར། དེ་ནང་དེ་ད་ཚང་ནང་དེ་ཨ་ཅེ་དང་ཨ་ཅོ་གི་ང་གི་མཛུབ་སྟོན་ རོགས་རམ་དང་རྒྱབ་སྐྱོར་ཚོ་ནི། རོགས་མཛུབ་རྒྱག་ཐེ་ཡ། རོགས་མཛུབ་རྒྱག་ཐེ། རོགས་རྒྱག་ཐེ་དེ་ཚང་མ་བཀའ་དྲིན་ཆེ། དེ་ཚང་ནང་དེ་ཨ་ཅོ་ངའི་རོགས་ཧ་ཨ་ཅོ་གི་བསོད་ནམས་མགོན་པོ་ལ་བཀའ་དྲིན་ཆེ། ཡ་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 ལགས་སེ། ཡ་ད་བསོད་ནམས་མགོན་པོ་ཡིན་པ། ཐོག་མར་དུ་འོ་གི་དགའ་སྤྲོ་གླིང་ག་སྐབས་གསུམ་པ་ཡུ་ཁུ་ཡི་ཞབས་ཕྱི་ཡིན་ནོ་ད་རོགས་རམ་རྒྱབ་འདི་ཆ་ངོ་མས་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སེ། ད་རིང་འདི་ཐོག་མར་འདི་ཐོག་ཡོང་ཆ་རང་ཡིན་གྲོགས་པོ་འདི་ཞིག་འདི་མོ་ད་ངས་ཆ་ཆ་རེ་ཆ་ལོ་མོ་ངོ་ཤེས་འདི་ཡི་ག་ཅི་ད་ད། འདི་ཡི་ག་ཅི་ད། འདི་འགྱུར་གི་འདུག་ད་འདི་འགྱུར་གི་འདུག་ཤེས་ཆ་རང་ལོ་མོ་རེད་ད། ད་དགའ་སྤྲོ་གླིང་ག་ནང་ཁྱེད་རང་གི་བག་ཆགས་བཞག་ཤེས་སི་ཡིན་ས། ད་རེས་ཡིན་ཁ་ཅིག་ད་ང་ཚོའི་དགའ་སྤྲོ་གླིང་ག་ནང་ངས་གི་འདི་ནང་འདི་མོ་རྩེ་ཤེས་ནི་ཅན་ད་གར་རྒྱག་ཤེས་ནི་ཅན་གོ་ཧ། ཡིན་ཁ་ཅིག་ད་ངོ་མ་ཅན་འདི་ཚོ་མོ་ཡུ་ཁི་ཨོམ་ཙི་གི་ཆེ་ཆེ་འཇོང་འཇོང་འདྲ་ཡིན་འདི་ན། ཨོ་གི་ཨོ་གི་ད་རེས་ད་བྱ་བ་ཡག་པོ་མ་འགྲུབ་ག་ཡང་ན་ལྷོད་ལྷོད་འདྲ་ཡིན་ཅན་འདི་རྩེད་མོ་རྩེ་ཅིག་ད་ཡོད་ཆེ་ད་ཨོམ་ཙི་འདི་ཁོ་ཞབས་ཕྱི་ཆེན་པོ་རེད་ཡོད་རེད། ཨ་ཆེ་ཡིན་ཁ་ཅིག་ད་ཞབས་ཕྱི་ཆེན་པོ་ཡོད་རེད། ཐོག་མར་གི་ད་ངས་ཆ་ད་རང་འདི་ན་ཆགས་སོ་ཅི་ཆ་ཧ་ཨོམ་ཙི་འདི་ཆེ་ཆེ་གི་རྒྱབ་སྐྱོར་ད་ཐུགས་ཁུར་གནང་རྒྱུ་ད་བཀའ་དྲིན་ཆེ། ཚེ་རིང་ནད་མེད། ལགས་སེ་ལགས་སེ། རེད། ད་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདྲ་ཞིག་ནི་ཉི་མ་ཁ་ཤས་ཀྱི་ནང་ལ་ཚང་མས་གི་དགའ་དགའ་སྤྲོ་སྤྲོ་བྱས་ནས་གླིང་ག་མང་པོ་བཏང་ཡོད། རེད། ཨ་ནི་ཁྱེད་ཚོ་ཚང་མ་ངོ་མ་དཀའ་དེའི་ནང་ང་ཆུ་ཚོད་5་ཙམ་ལ་ཡར་ལངས། ནུབ་མོའི་ཆུ་ཚོད་2-3་ཙམ་ལ་མར་ཉལ། ངས་བསམ་ན་བར་གྱི་ངོ་མ་ཁྱོད་ཚོ་གི་ཉི་མ་མང་པོ་ཅིག་གི་རྗེས་ལ་མཐུད་ནས་མི་མཐུད་ནས་དེ་འདྲ་གི་དཀའ་ལས་མང་པོ་ཅིག་རྒྱག་མྱོང་ཡོད་ཀྱི་མ་རེད་བསམ་འདུག་ཡིན་ན་ཡང་ད་རེས་ཚང་མ་གི་ངོ་མ་ད་སྐད་ཆ་ཚིག་གཅིག་མེད་པས། ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རེད་རེད་རེད། རེད། ད་ངས་ཚིག་གཅིག་བཤད་རེད། ལགས་སེ། ད་ང་ཚོ་ཚང་མ་དེ་མདོ་དབུས་ཁམས་གསུམ་ནས་འོང་ར། རེད། དེ་ནས་ད་གྲོང་གསར་འབྲོག་ཁུལ་གཉིས་ཀྱི་ཚན་ཁག་གི་མི་ཡིན་ན་ང་ཚོ་ལས་ཀྱི་འདུན་པ་ཟེར་རེད། དངོས་གནས་དེ་ང་ཚོ་ཚང་མ་དེ་ལས་འདི་འདྲ་ཅིག་ཡོད་ནས་དེ་ནས་དཀར་མཛེས་ལ་འཛོམས་ནས་འདི་འདྲ་གི་ལེ་ཚན་ཅིག་ཕར་ཡོད་ར་ཨ་རེད། དེ་ནས་ད་ཕལ་ཆེར་སང་ཉིན་འགོ་བཟུང་ནས་ཡང་རང་རང་སོ་སོ་ས་ཆ་སོ་སོ་ལ་ཕེབས་འགྲོ་ར་ཨ་རེད། རེད། དེ་ནས་དངོས་གནས་ང་ཚོ་རྗེས་མ་ལ་ཡང་འདི་ལྟ་བུའི་གི་གོ་སྐབས་ཡོད་ཀྱི། འདི་ལྟ་བུའི་གི་གླིང་ག་དེ་གཏོང་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད་གོ། རེད། ལགས་སེ་ལགས་སེ། ཡིན་དང་ཡིན། ད་ང་ཚོའི་དགའ་སྤྲོའི་གླིང་ག་འདི་འདྲ་ཞིག་ཡིན་ན། ཁམས་པའི་བརྙན་འཕྲིན་ཁང་གཅིག་པུ་མ་ཡིན་པ་ང་ཚོ་མཉམ་དུ་ཚང་མའི་གི་གླིང་ག་ཚང་མའི་གི་ཁྱིམ་ཚང་ལྟ་བུ་ཅིག་རེད་བ། ངོ་མ་ང་ཚོ་ཚང་མ་ནི་དེའི་ནང་ལ་དགའ་དགའ་སྤྲོ་སྤྲོ་ཁྱིམ་ཚང་གཅིག་གི་གླིང་ག་གཏོང་བ་ནང་བཞིན་དགའ་དགའ་སྤྲོ་སྤྲོ་གཏོང་བ་ཡིན། ཡིན་ན་ཡང་ད། དུས་ཀྱི་དབང་གིས། དུས་ཚོད་ཀྱི་དབང་གིས་ང་ཚོའི་དགའ་འཛོམས་ཀྱི་དུས་ཚོད་དེ་ནི་ངོ་མ་དུས་ནམ་ཡིན་ན་ཡང་ཧ་ཅང་ཧ་ཅང་ཐུང་ཐུང་ཅིག་རེད། ཡིན་ན་ཡང་ད་ཚང་མའི་གི་དུས་ཚོད་འདིའི་ནང་ལ་ཚང་མས་ཕན་ཚུན་གཅེས་སྤྲས་བྱས་ནས་ཚང་མ་ཕན་ཚུན་ལ་ད་དགའ་དགའ་སྤྲོ་སྤྲོ་ཡོང་བ། ཕན་ཚུན་ཚང་མ་གྲོགས་པོ་བཟང་པོ་བྱ་བ་དེ་ཡང་ད་རེས་ང་ཚོའི་འབྲས་བུ་བཟང་པོ་ཅིག་རེད་བ། རེད། རེད། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཚེ་རིང་། ཨོ་དགའ་སྤྲོ་ཆེ་དང་འཇའ་མོ་མཉམ་དུ་གི་གྲོགས་པོ་འདྲ་བྱུང་། འོ་རྒྱ་དཀར་པོའི་ཁ་ནས། དགོད་སྒྲ་ལྷང་ལྷང་གྲགས་བྱུང་། དེ་འདྲ་དགའ་བའི་དུས་ལ་སྐྱིད་པའི་ཉི་མ་དྲན་བྱུང་། ལགས་སོ། ང་དང་ཁྱེད་རང་མཉམ་དུ་འཚམས་འདྲི་བཏང་ནས་ལྗང་མདོག་གི་ཞིང་ཁམས་ལ་མཉམ་འགྲོ་མཉམ་དུ་བྱེད་བྱུང་། ངེད་གཉིས་བརྗེད་པར་དཀའ་བའི་ལོ་ཟླ་འགའ་ངས་རྩྭ་ཐང་གི་པཱ་ལགས་མཉམ་ལས་མཉམ་ཉལ་བྱེད་བྱུང་། རྩྭ་ཐང་གི་པཱ་ལགས།